ཐོག་མར་དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་དེ་བརྡ་སྤྲོད་དང་འབྲེལ་བའི་གི་དབྱིན་ཇིའི་སློབ་ཚན་དུ་འགྲོ་ཡ་ཡིན། དེ་ནས་ང་ཚོ་ཁྲིད་གཞི་གི་དེབ་དེ་གི་མིང་ལ་English Collocations in Use ཟེར་བའི་གི་དེབ་དེ་རེད། དེ་ནས་འདི་གི་དེབ་འདི་གི་ད་རིམ་པ་འདྲ་བོ་དེ་Intermediate ཆགས་ཀྱི་འདུག་དབྱིན་ཇིའི་གི་ཆུ་ཚད་དེ། དེ་ནས་ང་ཚོ་ད་བར་དུ་དེབ་འདིའི་ནང་ལ་སྤྱིར་བཏང་ཡུ་ནིཊ་ཚན་པ་60ཐམ་པ་འདུག 60ཐམ་པའི་ནང་ལ་ད་ང་ཚོ་ད་བར་དུ་ཡང་ན་ཚན་པ་14བར་དུ་ཁྲིད་ཟིན་པ་རེད། ཁ་སང་ང་ཚོ་སློབ་ཚན་གོང་གི་སློབ་ཚན་དེའི་ནང་ལ་ང་ཚོ་འགྲིམ་འགྲུལ་Travel དང་འབྲེལ་བའི་གི་ཚིག་མང་པོ་ཅིག་སྦྱངས་ཟིན་པ་རེད། དེ་ནས་དེའི་སྔོན་དུ་བ་ལ་གནམ་གཤིས་དང་འབྲེལ་བ། ཝེ་དར་དང་འབྲེལ་བའི་གི་ཡང་གནམ་གཤིས་དང་འབྲེལ་བའི་གི་དབྱིན་ཇིའི་གི་ཚིག་བཀོལ་སྤྱོད་བྱེད་སྟངས་དང་དེ་འདྲ་མང་པོ་ཞིག་སྦྱངས་ཟིན་པ་རེད། དེའི་གོང་དེ་ལ་ང་ཚོ་ཡང་དེ་གཟུགས་ཅན་ང་ཚོ་དཔེ་ཅན་དང་གཟུགས་ཅན་དང་འབྲེལ་བའི་གི་ཚན་པ་ཅིག་སྦྱངས་རེད། ད་དེ་རིང་ང་ཚོ་གི་སློབ་ཚན་འདིའི་ནང་ལ་ཡུ་ནིཊ་15དེ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་སློབ་ཚན་འདི་གི་དེབ་འདིའི་ནང་ལ་ཡུ་ནིཊ་60ཡོད་རེད། ད་ངས་ཚང་མ་མར་འགྲོ་ཡ་གི་རྩིས་ཡོད། དེ་ནས་ད་དེ་རིང་གི་ཚན་པ་འདི་ནང་ལ་ང་ཚོ་ཡུལ་ལྗོངས་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཁན་ཊི་རི་སའིཌ། སྤྱིར་བཏང་ང་ཚོ་ཁན་ཊི་རི་ལབ་ཡིན་ན་ག་རེ་སོ་སོ་གི་རྒྱལ་ཁབ་དང་དེ་ལབ་ཆགས་ཀྱི་ཡོད་རེད། ད་ཡིན་ན་དེ་རིང་དེ་ལ་ག་རེ་ཁན་ཊི་རི་སའིཌ་ལབ་དུས་ཙམ་པ་ཡུལ་ལྗོངས་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ནས་དེ་རིང་ང་ཚོ་སློབ་ཚན་འདིའི་ནང་ལ་ཚན་པ་Aགཅིག་དང་དེ་ནས་ཚན་པ་Bགཅིག་འདུག་ད་འདི་གཉིས་གཉིས་མར་ཁྲིད་ཡ་བྱེད། དེ་ནས་ང་ཚོ་སློབ་ཚན་རྗེས་མ་གི་སློབ་ཚན་དེ་ནང་ལ་ཡང་འདི་གི་ཡུ་ནིཊ་16དེ་མར་རིམ་པ་བྱས་ནས་ཁྲིད་ཡ་ཡིན། དེ་ནས་དེ་རིང་གི་སློབ་ཚན་དེ་ང་ཚོ་Aནང་ལ་ད་ནང་ཚན་བཟོ་འདྲ་གསུམ་ཆགས་འདུག་དེ་ལ་མཚོན་དོན་དང་མི་འདྲ་བ། ཡང་ན་ང་ཚོ་དེ་རིམ་པ་བྱས་ནས་མར་འགྲོ་ཡ་བྱས་པ་ཡིན་ན། Writing about the landscape. ད་ལེན་སི་ཀེབ་ལབ་དུས་ཙམ་པ་ག་རེ་རེད། བོད་སྐད་ནང་ལ་ཡུལ་ལྗོངས་ཟེར་བའི་གི་དོན་དག་རེད། ང་ཚོ་ང་སྔོན་མ་ས་རཱ་སློབ་གྲྭ་འགྲོ་བའི་སྐབས་སུ་ང་ཚོ་བོད་ཡིག་རྒན་ལགས་ཀྱིས་རྩོམ་རིག་ཁྲིད་དུས་ཙམ་པ་ལ་ག་རེ་རེད། རྩོམ་རིག་ཁྲིད་དུས་ཨ་ནི་ཡུལ་ལྗོངས་ཞིབ་འབྲི་དང་གཅིག་མི་སྣ་ཞིབ་འབྲི་ལབ་ཡ་གི་དེ་འདྲའི་སློབ་ཚན་མང་པོ་ཅིག་ཁྲིད་ཡོད། ད་དེ་ཚོ་གི་ནང་ལ་ཡུལ་ལྗོངས་ཞིབ་འབྲི་ལབ་ཡ་དེ་དེ་རིང་གི་ང་ཚོ་དབྱིན་ཇི་གི་ལེན་སི་ཀེབ་ལབ་ཡ་དེ་ཏག་ཏག་ཆགས་ཡོད། ད་འདི་ནང་ལ་writing about the landscape ལབ་དུས་ཙམ་པ་ཡུལ་ལྗོངས་ཞིབ་འབྲི་ལབ་ཡ་དེ་རེད། ད་སོ་སོ་གི་རྩོམ་འདྲ་བོ་ཅིག་ཉིན་ཐོ་བཟོ་འདྲ་བོ་ཅིག་བྲི་དགོས་ཡིན་ན་ཕྱི་ལོགས་ཀྱི་ཁོར་ཡུག་དེ་ཚོ་ཏོག་ཙམ་འགྲེལ་བཤད་རྒྱག་དགོས་རེད། གནམ་གཤིས་དང་ཅིག་ཁོར་ཡུག་ལ་སོགས་པ། ད་གནམ་གཤིས་འགྲེལ་བཤད་འདྲ་བོ་རྒྱག་ཡ་ན་ཁ་སང་ང་ཚོ་གནམ་གཤིས་དང་འབྲེལ་བའི་གི་སློབ་ཚན་དེ་ཕྱིན་ཚར་བ། ད་ཁོར་ཡུག་འགྲེལ་བཤད་འདྲ་བོ་རྒྱག་ཡ་ན་དེ་རིང་ཨ་ནི་དེ་རིང་གི་སློབ་ཚན་དེ་ཏག་ཏག་འདྲ་བོ་ཆགས་ཀྱི་ཡོད་རེད། ད་writing about the landscape. དེ་ནས་ཚན་པ་དང་པོ་དེ་ཕྱིན་པ་ཡིན་ན། From my room, I look out over the surrounding countryside. ད་ག་རེ་ལབ་སོང་། From my room, room ལབ་དུས་ཙམ་པ་སོ་སོ་གི་ཉལ་ཁང་བཟོ་འདྲ་དེ་རེད་བ། ད་དེ་རིང་གི་ཉལ་ཁང་དེ་ག་རེ་ཤག་ས་ཆ་སོ་སོ་གི་ཁྱིམ་ནས་ནི་ས་ཆ་གཞན་པ་ལ་ཡུལ་སྐོར་ལ་འགྲོ་ནས་སོ་སོ་གི་སྡོད་ས་མགྲོན་ཁང་བཟོ་འདྲ་ཅིག་གི་ད་རུམ་ཅིག་ཡོད་ར། དེ་གི་རུམ་དེ་རེད་དོ། From my room, I look out over the surrounding countries. ད་ག་རེ་ལབ་སོང་། སོ་སོ་གི་ཉལ་ཁང་ནས་ཕྱི་ལ་མར་བལྟས་འོང་དུས་ཙམ་པ་ལ་ག་བ་ལ་བལྟས་ཡིན་ཟེར། Surrounding. ད་དེ་ལ་ང་ཚོ་ཁོ་ལོ་ཁེ་ཤན་དང་པོ་དེ་སླེབས་སོང་། ང་ཚོ་སློབ་ཚན་དེ་ཆ་ཚང་ག་རེ་རེད། དེབ་དེ་ཁོ་ལོ་ཁེ་ཤན་རྐྱང་རྐྱང་སྦྱངས་བསྡད་ཡོད་ར། དབྱིན་ཇི་གི་ཚིག་གྲོགས་བཟོ་འདྲ་དང་ཚིག་ཚོགས་བཟོ་འདྲ་དེ་ནས། ད་དེ་ལ་ཁན་ཊི་རི་སའིཌ་ལབ་དུས་ག་རེ། དེ་ཙ་གྲོང་གསེབ། གྲོང་ཁྱེར་དང་ཅིག་དེ་འདྲ་གི་ཐག་རིང་པོ་ཨ་ནི་གྲོང་གསེབ་ལ་གོ་གོ། ཁན་ཊི་རི་སའིཌ་ལབ་དུས། ད་དེ་རིང་འདི་ལ་ག་རེ་བྱ། Surrounding countryside. སོ་སོ་བསྡད་ས་མགྲོན་ཁང་འདྲ་བོ་ཅིག་ཡོད་པ་ཡིན་ན་དེའི་མཐའ་ལ་ཡོད་པའི་གི་ད་ཨ་ནི་ཡུལ་ལྗོངས་དེ་ཚོ་ལ་མར་བལྟས་ཡིན་ལབ་གོ། It is very different from the familiar landscape I see from the windows at home. ད་དེ་རིང་སོ་སོ་ཡོད་པའི་གི་སོ་སོ་གི་ཁང་པ་ཉལ་ཁང་གི་ཕྱི་ལོགས་ལ་མཐོང་བསྡད་པའི་གི་ས་ཆ་དེ་ང་རང་ཆ་རྒྱུས་ཡོད་པ་ད། ཕེ་མི་ལི་ཡར་ལབ་དུས་ཆ་རྒྱུས་ཡོད་པ་རེད་བ། ལེན་སི་ཀེབ་ལབ་དུས་ཡུལ་ལྗོངས་རེད་ལབ་ཡིན་པ། སོ་སོ་གི་ཆ་རྒྱུས་ཡོད་པའི་གི་ཨ་ནི་ཡུལ་ལྗོངས་སོ་སོ་གི་ཁྱིམ་གྱི་སྒེའུ་ཁུང་ནས་མར་བལྟས་དུས་ཙམ་པ་ལ། I see from the windows at home. སོ་སོ་ཁྱིམ་གྱི་སྒེའུ་ཁུང་ནས་མར་བལྟས་འོང་དུས་ཙམ་པ་གི་ད་ཡུལ་ལྗོངས་ཀྱི་ཡོད་རེད་བ། དེ་གི་ཡུལ་ལྗོངས་དང་རྦད་དེ་ཁྱོན་ནས་འདྲ་གི་མི་འདུག་ཟེར། Very different. ཁྱོན་ནས་འདྲ་གི་མི་འདུག་ཟེར་ཡ་དེ་རེད། At home. ད་སོ་སོ་གི་ནང་ལ་ཁྱིམ་ལ། It is a gentle landscape with open fields. ད་སོ་སོ་གི་ཁྱིམ་གྱི་ས་ལ་ཡོད་པའི་གི་ནི་ཡུལ་ལྗོངས་དེ་ག་རེ་རེད་ཟེར། It's a gentle landscape. ད་ཡུལ་ལྗོངས་དེ་རྦད་དེ་ཇེན་ཊལ་ཡོད་རེད་ཟེར། ད་སྤྱིར་བཏང་ང་ཚོ་ཇེན་ཊལ་ལབ་དུས་མི་གཤིས་ཀ་འཇམ་པོ། ཨ་ནི་རླུང་དེ་འདྲ་ཞེ་དྲག་ཟ་ཡ་མེད་པ་དེ་འདྲ་ལ་གོ་དགོས་ར། མི་ལ་འགྲེལ་བཤད་རྒྱག་དགོས་པ་ན། She is a gentle woman. མོ་ཧ་ལས་པའི་གི་བུད་མེད་གཤིས་ཀ་འཇམ་པོ་ཅིག་རེད་ལབ་ཡ་དེ་གོ། ད་དེ་རིང་འདི་ལ་ཡུལ་ལྗོངས་ལ་འགྲེལ་བཤད་རྒྱབ་དུས་ག་རེ། Gentle landscape. ང་ཚོ་འདི་ལ་བལྟས་པ་ཡིན་ན། འདི་ལ་མཆན་གཅིག་བརྒྱབ་བཞིན་འདུག་དེའི་འོག་ལ་ག་རེ་བཞག A landscape with nothing extreme or threatening about it. ད་ཡུལ་ལྗོངས་ག་འདྲ་ཅིག་རེད་ཟེར། Nothing extreme. Extreme ལབ་དུས་ཙམ་པ་ཧ་ཅང་དང་ཅིག་མཐའ་ལ་ལྷུང་བ་གོ་བ། ད་དེ་རིང་འདི་ནང་ལ་དཔེར་ན་ག་རེ་འདྲ་བོ་རེད། བྲག་རི་འདྲ་བོ་ཡོད་ན་བྲག་རི་ཧ་ལས་པའི་ཞེད་སྣང་ཆེན་པོ་དེ་འདྲ། གངས་རི་ཡིན་པ་ཡིན་ན་གངས་རི་ཧ་ལས་པའི་ཞེད་སྣང་ཆེན་པོ་ཡིན་པ། ཨ་ནི་ནགས་ཚལ་ཡིན་པ་ཡིན་ན་ནགས་ཚལ་ཧ་ལས་པའི་སྟུག་པོ་དེ་འདྲ་ལ་གོ་དགོས་རེད། ད་ཨེགས་ཊི་རིམ་ལབ་དུས་ཙམ་པ་ལ་དེ་འདྲའི་ཅིག་གང་མི་འདུག་ཟེར། ཅིག་ཕར་བལྟས་དུས་ཙམ་པ་ལ་ཞེད་དགོས་ཡ་དེ་འདྲ་ཡོད་རེད་བ། ད་ས་ཆ་ཁ་ཤས་ཡིན་དུས་སོ་སོ་ལུང་ཁུག་དེ་འདྲ་ལ་འགྲོ་བ་ཡིན་ན་ཡང་ཞེད་སྣང་སྐྱེ་དགོས་ཡ་ད་ཅིག་དེ་འདྲ་ཡོད་རེད་བ། དེ་འདྲའི་སྐད་སྐད་མེད་པའི་ས་ཆ་ཅིག་ལ་གོ་བ་རེད། ད་ཇེན་ཊལ་ལེན་སི་ཀེབ་ལབ་དུས་ཙམ་པ་ཡུལ་ལྗོངས་ཧ་ལས་པའི་ཕར་བལྟས་དུས་ཙམ་པ་ལ་ཅིག་ཡུལ་ལྗོངས་ག་རེ་ཟེར་དགོས་རེད། ད་ཅིག་བྲག་དང་ཅིག་རྡོ་དང་དེ་འདྲ་མེད་པ་ཡིན་ན་ཡུལ་ལྗོངས་དེ་འདྲ་ཅིག་འདུག Gentle landscape with open fields དེ་ཡོད་པ་མ་ཟད་ག་རེ་བཤད་ཟེར། Open fields ད་ཕིལ་ཌི་ལབ་དུས་ག་རེ། ཐང་དང་ཅིག་གཞུང་ལ་དེ་འདྲ་གོ་དགོས་རེད། ད་ཨོ་པན་ལབ་དུས་ག་རེ། སྤྱིར་བཏང་ང་ཚོ་ནམ་རྒྱུན་ཨོ་པན་ལབ་ཡིན་ན་ཁ་ཕྱེ་བ་དང་ཅིག་སྒོ་ཕྱེ་བ། ཨ་ནི་ཟ་ཁང་དང་ཅིག་མགྲོན་ཁང་ལ་སོགས་པ་ཡིན་ན་ཨ་ནི་སྒོ་ཕྱེ་བ་ལ་གོ་དགོས། ད་དེ་རིང་འདི་ལ་ཨོ་པན་ཕིལ་ཌི་ལབ་དུས་ག་རེ། ཡང་འདི་ལ་མཆན་གཉིས་པ་ཅིག་འདུག་ང་ཚོ་དེ་ལ་བལྟས་པ་ཡིན་ན་མཆན་གཉིས་པ་དེ་ག་རེ་རེད་ཤག Fields uninterrupted by woods or houses ད་ག་རེ་རེད་ཤག་ཡུལ་ལྗོངས་དེ་ཨ་ནི་ནགས་ཚལ། ད་དེ་རིང་སྤྱིར་བཏང་ཝུ་ཌི་ལབ་ཙམ་པ་ཤིང་ལ་གོ་ན་འགྲིག་གི་རེད། ཨ་ནི་ནགས་ཚལ་ལ་གོ་ན་འགྲིག་གི་རེད་ང་ཚོ། བྱས་ཙང་ནགས་ཚལ་ལ་སོགས་པ་དང་ཅིག་ཨ་ནི་ཁང་པ་ལ་སོགས་པ་ཅི་ཡང་མེད་པའི་གི་ཐང་སྟོང་པ་ལ་གོ་དགོས་རེད། ད་དེ་རིང་དེ་ལ་ཨེམ་ཊི་ཨོ་པན་ལབ་དུས་ཙམ་པ་ག་རེ། Open fields ཨ་ནི་ཐང་སྟོང་པ་དེ་འདྲ་རེད་ཤག Here it is a bleak landscape with the Rocky Mountains in the distance ད་ག་རེ་ལབ་སོང་། ཨ་ནི་ད་འདི་གི་ས་ཆ་དེ་ལ་ག་རེ་ཞིག་བྷི་ལིག་ལབ་དུས་ཙམ་པ་ལ་ཨ་ནི་ཅིག་ས་ཆ་དེ་ལ་རྩི་ཤིང་ལ་སོགས་པ་དང་ཅིག་ཨ་ནི་ཅིག་ཟ་ཡ་དང་བཏུང་ཡ་གི་རིགས་ཧ་ལས་པའི་ཉུང་ཉུང་ཡིན་པ། བྷི་ལིག་ཕར་བལྟས་དུས་ཙམ་པ་ལ་ས་ཆ་དེ་ལ་ད་འཚོ་བ་ཆོད་ས་མ་རེད། ཨ་ནི་རེ་བ་ཡོད་ས་མ་རེད་བསམ་བསྡད་པའི་ད་ཁོར་ཡུག་ཅིག་རེད་ཤག་སོ། ཡུལ་ལྗོངས་ bleak landscape with the Rocky Mountains in the distance ད་ག་རེ་རེད་ཤག་ས་ཆ་དེ། ཕར་རྒྱང་རིང་ས་ཐག་རིང་ས་དེ་ལ་ག་རེ་འདུག་ད། ཨ་ནི་རི། ག་རེ་ས་དེ་མའུན་ཊེན་སི་ལབ་དུས་ཙམ་པ་ག་རེ་རེད། རི་བོ་གོ་དགོས་ར། དེ་རི་བོ་དེ་ཚོ་ག་རེ་གི་རི་བོ་རེད་ཤག་བྲག་རི་ཡིན་པས། ད་རོ་ཀི་མའུན་ཊེན་སི་རྐྱང་རྐྱང་དེ་འདྲ་འདུག་ད་ག་རེ་རེད་ཤག་གང་ལྟར་ཀྱང་སོ་སོ་གི་ཁྱིམ་ལ་ཡོད་པའི་གི་ད་ད་ལྟ་མི་བཤད་མཁན་སྐད་ཆ་བཤད་མཁན་དེ་གི་ཁྱིམ་ལ་ཡོད་པའི་རྩོམ་འབྲི་མཁན་དེ་གི་ནི་སོ་སོ་གི་ཁྱིམ་གི་ནང་གི་ཉེ་འཁོར་ལ་ཡོད་པའི་ས་ཆ་དེ་ག་རེ་ཟེར། ཧ་ལས་པའི་གི་ཇེན་ཊལ་ལེན་སི་ཀེབ། ཨ་ནི་ས་ཆ་ཕར་བལྟས་པ་ཡིན་ན་ཅིག་བྲག་རི་དང་ཅིག་གངས་རི་ལ་སོགས་པ་འདི་འདྲའི་ཧ་ལས་པའི་གི་ཅིག་ཞེད་སྣང་སྐྱེ་དགོས་ཡ་གི་ས་དེ་འདྲ་དེ་ཡོད་མ་རེད། ད་ཡིན་ན་དེ་རིང་གི་ས་ཆ་དེ་ག་རེ་རེད་ཤག་སོ་སོ་གི་ཁན་ཊི་རི་སའིཌ་ལ་མར་བལྟས་ཡོང་དུས་ཙམ་པ་ལ་ཨ་ནི་ཐག་རིང་ས་ལ་ཧ་ལས་པའི་གི་བྲག་རི་མཐོན་པོ་དེ་འདྲ་ཡོད་པ། ཨ་ནི་དེ་གི་ཉེ་འཁོར་དུ་དེ་ལ་བལྟས་ཡོང་དུས་ཅིག་ཤིང་ཏོག་ལ་སོགས་པ་ལ་རྩི་ཤིང་ལ་སོགས་པ་ཞེ་དྲག་མེད་པ། བྷི་ལིག་ད་ཅིག་གི་རེ་བ་ཞེ་དྲག་མེད་པའི་གི་འཚོ་བ་འདྲ་བོ་སྐྱེལ་དགོས་ལབ་ན་འཚོ་བ་ཞེ་དྲག་ཆོད་ས་མ་རེད་བསམ་བསམ་གི་ས་ཆ་ཅིག་ལ་ཨ་ནི་སླེབས་བསྡད་པའི་སྐད་ཆ་འདྲ་བོ་རེད་དོ། Bleak landscape ཨ་ནི་བྱེ་ཐང་། ལྷག་པར་དུ་བྱེ་ཐང་དང་དེ་འདྲའི་དེ་གཡའ་ཆེན་པོ་ཡོད་པའི་བཟོ་འདྲ་བོ། ད་བྷི་ལིག་ལེན་སི་ཀེབ་ལབ་དུས། དེ་བྱས་དེ་ནས་ད་འདི་ནང་ལ་ང་ཚོ་ག་རེ་རེད་ཤག Surrounding countryside ལབ་དུས་ཨ་ནི་སོ་སོ་གི་མཐའ་འཁོར་གྱི་ཡུལ་ལྗོངས་ལ་གོ་སོང་བ། Familiar landscape ལབ་དུས་སོ་སོ་གི་ཆ་རྒྱུས་ཡོད་པའི་གི་ཡུལ་ལྗོངས་ལ་གོ་སོང་བ། Gentle landscape ལབ་དུས་ག་རེ་ཤག་ཨ་ནི་བྲག་རི་དང་ཅིག་གངས་རི་དེ་འདྲའི་ནགས་ཚལ་སྟུག་པོ་ཞེ་དྲག་མེད་པ། ཨ་ནི་མང་ཆེ་ས་ཅིག་སྤང་ཁ་དང་དེ་འདྲ་ཡིན་པ། ཨ་ནི་ས་ཆ་སྐྱིད་པོ་དེ་འདྲ་གོ་སོང་། Open fields ལབ་དུས་ག་རེ་ཤག་ཐང་དེ་ཨ་ནི་ཤིང་ནགས་དང་ཅིག་ཁང་པ་ལ་སོགས་པ་ཅི་ཡང་མེད་པ། ད་བྷི་ལིག་ལེན་སི་ཀེབ་ལབ་དུས་ཡུལ་ལྗོངས་ག་འདྲ་རེད་ཤག་བྱེ་ཐང་དེ་ཤུགས་ཆེན་པོ་ཡོད་པ་བྱས། ཨ་ནི་མི་འཚོ་བ་སྐྱེལ་དགོས་ལབ་ན་འཚོ་བ་ཞེ་དྲག་ཆོད་ཡ་ཁག་པོ་ཡིན་པ་དེ་འདྲས་སོགས་གོ། ད་ལྷག་པར་དུ་ཞིང་འདྲ་བོ་ཞིང་ཁ་འདྲ་བོ་འདེབས་དགོས་ན་ཨ་ནི་ལོ་ཏོག་དེ་འདྲ་ཞེ་དྲག་སྨིན་མེད་གི་ས་ཆ་དེ་འདྲ་ལ་བྷི་ལིག་ལེན་སི་ཀེབ། དེ་ནི་གངས་རི་ཡིན་པ་ཡིན། ད་རི་བོ་འདྲ་བོ་ཡིན་པ་ཡིན་ན་རོ་ཀི་མའུན་ཊེན་ལབ་དུས་ག་རེ། བྲག་རི་ལ་རྐྱང་རྐྱང་བྲག་རྐྱང་རྐྱང་ལ་གྲུབ་པའི་གི་ནི་བྲག་རི་དེ་འདྲ་ལ་ཡིན་ན་རོ་ཀི་མའུན་ཊེན་སི་ལབ་ད་དེ་བྱས། ད་ང་ཚོ་འདི་གི་ཚན་པ་གཉིས་པ་དེ་བལྟས་པ་ཡིན་ན། Yesterday we followed a path down the lake. ད་དེ་ལ་ཁོ་ལོ་ཀེ་ཤན་དང་པོ་ག་རེ་ཤག Followed a path. སྤྱིར་བཏང་ང་ཚོ་ཕོ་ལོ་ལབ་དུས་ག་རེ། ང་ཚོ་ཨ་ནི་ཆོས་དང་ཅིག་དེ་འདྲའི་སྒང་ལ་བཤད་པ་ཡིན་ན་སོ་སོ་གི་ཆོས་ལ་དད་པ་བྱེད་པ་ལ་གོ་དགོས་རེད། ཨ་ནི་བླ་མ་དང་དེ་འདྲ་བྱས་པ་ཡིན་ན་སོ་སོ་གི་བླ་མ་ལ་སོ་སོ་གི་ག་ལབ་དགོས་རེད། རྗེས་སུ་ཡི་རང་བྱེད་པ་ལ་གོ་རེད། ད་དེ་རིང་འདི་ལ་ག་རེ། Followed a path ལབ་དུས་ལམ་ཅིག་དེད་ནས་འགྲོ་བ། ལམ་དེ་གི་རྗེས་སུ། ལམ་དེ་དེད་ནས་འགྲོ་བ་ལ་གོ་དགོས་རེད། ལམ་དེ་རྗེས་འདེད་བཏང་བ་སོགས་འགྲོ་བྱེད་ལ་གོ་དགོས་རེད་ད། བྱས་ཙང་ཁ་སང་ང་ཚོ་ག་རེ་བྱས་ཡིན་ཟེར། We followed a path down the lake. ཨ་ནི་ལེག་ལབ་དུས་མཚོ་ཆུང་ཆུང་དེ་ནས་ལ་གོ་དགོས་རེད། ད་མཚོ་ཆུང་ཆུང་ཅིག་ལ་འགྲོ་ས་གི་ལམ་ཁ་ཅིག་ང་ཚོ་ཁ་སང་དེད་ནས་ཕྱིན་ཡིན་ཟེར། མར་ཕྱིན་ཡིན་ཟེར། Down the lake. As we turned a corner. ད་ང་ཚོ་ཁོ་ལོ་ཀེ་ཤན་གཉིས་པ་དེ་སླེབས་སོང་། དེ་ལ་ཁོར་ནར་ལབ་དུས་ཙམ་པ་ལ་ཟུར་ལ་གོ་དགོས་རེད་བ། ད་དེ་རིང་དེ་ལ་ག་རེ། Turned a corner ལབ་དུས་ཙམ་པ་ལ་ལམ་ཁ་འདི་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་མི་འདི་ནས་མར་འགྲོ་དུས་ཙམ་པ་ལ། འདི་ལ་ཀྱོག་ཀྱོག་གི་འདུག་དེ་ལ་ཀྱོག་ཀྱོག་དེ་འདུག་བཅུས་པ་ལ་ག་རེ། Turned a corner ལབ་རེད། སོ་སོ་གི་ལམ་ཀྱོག་ཀྱོག་དེ་ནས་མར་བཅུས་ནས་འགྲོ་ཡིན། Corner. As we turned a corner. ཨ་ནི་ང་ཚོ་ལམ་ཁ་ཀྱོག་ཀྱོག་དེ་ནས་མར་འགྲོ་དུས་ཙམ་པ་ལ་ལབ་དགོས་རེད། We caught a glimpse of a kingfisher standing in the water. ད་ང་ཚོ་ཁོ་ལོ་ཁེ་ཤན་གཉིས་པ་དེ་སླེབས་སོང་། དེ་ལ་ག་རེ་བྱ། Caught a glimpse of. དེ་ཡང་ཁོ་ལོ་ཁེ་ཤན་གཉིས་པ་དེ་ཆགས་གོ། ད་སྤྱིར་བཏང་ང་ཚོ་ནམ་རྒྱུན་གྷི་ལིམ་སི་ཟེར་བའི་གི་ཚིག་དེ་ག་རེ་རེད། བྱ་ཚིག་ལ་གོ་ཡ་ཡོད་རེད། ཨ་ནི་མིང་ཚིག་ལ་གོ་ཡ་ཡོད་རེད། མིང་ཚིག་ཡིན་ན་ག་རེ། ང་ཚོ་བྱ་ཚིག་ཡིན་ན་མིག་གིས་མཐོང་བ། མིག་གིས་བལྟས་པ་ལ་གོ། ད་བྱ་ཚིག་ཡིན་ན་དེ་གི་རྣམ་པ་དེ་ལ་གོ་གོ། ད་སྤྱིར་བཏང་ཁེ་ཆི་ལབ་དུས་ཙམ་པ་ལ་ག་རེ་ནམ་རྒྱུན། ཁོ་ཚིག་བྱ་ཚིག་འདི་གི་ད་ལྟ་བ་ག་རེ། ཁེ་ཆི་རེད་བ། དེ་ལ་སི་ཡོད་རེད། ཁེ་ཆི་རེད་བ། ད་དེ་ལག་པས་འཛིན་པ་ལ་གོ་གོ། ད་དེ་རིང་དེ་ལ་ག་རེ། མིག་གིས་མཐོང་བ། མིག་གིས་ནི་མཐོང་བ་མ་ཟད་མཐོང་ཙམ་བྱས་སོང་ལབ་དེ་རེད། Caught a glimpse of a kingfisher. Kingfisher ཟེར་དུས་བྱ་ཅིག་གི་མིང་རེད་བ། བྱིའུ། བྱིའུ་རེད། ད་བྱ་མ་རེད་དེ། བྱ་བྱིའུ་ཅིག་གི་མིང་རེད། ཨ་ནི་ཨ་རག་རྒྱ་གར་ལ་ང་ཚོ་ཨ་རག་ཀིང་ཕི་ཤར་ལབ་ཡ་གི་ཁོ་ཚོ་གི་བཟོ་གྲྭ་དེ། མིང་ད་ག་རང་ར། ང་ཚོ་ཨ་རག་འདི་གི་ཤེལ་དམ་སྒང་ལ་བྱ་འདི་གི་བྱིའུ་འདི་གི་པར་ཡོད་རེད། བྱིའུ་སྙིང་རྗེ་བོ་ཅིག་ཀིང་ཕི་ཤར་ཟེར་ཡ་དེ། བྱས་ཙང་ཨ་ནི་ང་ཚོ་ཁ་སང་མཚོ་ཡོད་ས་མར་ལམ་ཁ་ཅིག་དེད་ནས་མར་ཕྱིན་ཡིན། མཚོ་ཆུང་ཆུང་ཅིག་ཡོད་ས་དེ་ལ། ཨ་ནི་ང་ཚོ་མཚོ་དེའི་ལམ་ཁ་དེ་དེད་སོང་དུས་ཙམ་པ་ལ་ལམ་ཁ་གི་ཀྱོག་ཀྱོག་ཡོད་ས་ཅིག་ལ་ང་ཚོ་ཀྱོག་ཀྱོག་དེ་བསྐོར་ནས་འགྲོ་དུས་ཙམ་པ་ལ། ཨ་ནི་བྱིའུ་ཀིང་ཕི་ཤར་ཅིག་ཨ་ནི་ཆུའི་སྟེང་ལ་ལངས་བསྡད་པ་མཐོང་སོང་། Standing in the water. ད་མཚོ་ཆུང་ཆུང་ཅིག་འདུག་དེ་གི་དཀྱིལ་ལ་ལངས་བསྡད་པ་མཐོང་སོང་། བྱིའུ་དེ་ཚོ་ཆུའི་ནང་ལ་མར་ཐིམ་གི་མ་རེད། ང་ཚོ་མི་འདྲ་བ་ཡིན་ན་ཆུ་རྐྱལ་ཡག་པོ་མ་ཤེས་ན་ཆུའི་ནང་མར་ཐིམ་འགྲོ་བ། ད་བྱིའུ་དེ་ཚོ་ཐིམ་གི་མ་རེད། བྱས་ཙང་བྱིའུ་ཅིག་ཆུ་དཀྱིལ་ལ་བབས་བསྡད་པ་ང་ཚོ་མཐོང་ཙམ་བྱས་སོང་། Caught a glimpse of kingfisher ལབ་དུས་ཙམ་པ་ལ་ག་རེ། ད་བྱིའུ་ཀིང་ཕི་ཤར་དེ་མཐོང་ཙམ་བྱས་པ་རེད། ད་རོགས་པ་མི་གཉིས། ཝི་ལབ་དུས་ཙམ་པ་ལ་མི་གཉིས་གསུམ་ཡིན་པའི། ང་ཚོ་ལབ་དུས་ཙམ་པ་མི་གཉིས་གསུམ་ཡིན་པའི་སྐད་ཆ་རེད་འདུག་ད་འདི་ནང་ལ་མི་གཅིག་སུ་རེད་ཤག་ཇོན་ལ་སྐྱེས་པ་ཅིག་རེད་འདུག་བུ་གི་མིང་རེད་བ། ཇོན་ལབ་དུས་ཙམ་པ་ལ། John tried to take a picture of it. ད་ཨིད་ལབ་ཙམ་པ་ལ་བྱ་དེ་ལ་གོ་གི། ང་ཚོ་བྱ་བྱིའུ་ཀིང་ཕི་ཤར་ལ་གོ་གི། བྱས་ཙང་ཇོན་གྱིས་ག་རེ་བྱས་ཟེར། ད་དེ་ལ་ཁོ་ལོ་ཁེ་ཤན་གཉིས་པ་དེ་སླེབས་སོང་། པར་ལེན་པ་ལ take a picture ཡང་མིན་ན། ང་ཚོ་དེ་ལ་མཆན་གཅིག་འདུག take a photo ཡང་མིན་ན་take a picture དེ་གཅིག་པ་རེད། དེ་ནས་ང་ཚོ་དེ་ལ་གྷི་ལིམ་སི་ལབ་ཡ་དེ་ལ་ཡང་མཆན་གསུམ་པ་དེ་འདི་ལ་འདུག་དེ་ལ། Saw for a moment. མོ་མེན་ཊི་ལབ་དུས་ཙམ་པ་སྐད་ཅིག་ཙམ་གོ་བ་རེད། བྱས་ཙང་སྐད་ཅིག་ཙམ་མཐོང་བ་ལ་རེད། ད་བྱིའུ་དེ་ཆུ་ཐོག་ལ་བསྡད་བསྡད་པ་ཁོ་ཚོ་གིས་སྐད་ཅིག་ཙམ་གྱིས་མཐོང་རེད། ཁྱུག་ཙམ་གྱིས་མཐོང་སོང་ལབ་ཡ་དེ་རེད། དེ་ནས་ད་རྩོམ་པ་པོ་དེ་གི་རོགས་པ་མི་ཇོན་ལབ་ཡ་ཅིག་འདུག་ཇོན་གྱིས་ག་རེ་བྱེད་ཡ་གི་ཐབས་ཤེས་བྱས་ཟེར། ཨ་ནི་བྱ་དེ་ལམ་སང་བྱིའུ་དེ་ལམ་སང་པར་ལེན་ཡ་གི་ཐབས་ཤེས་བྱས་སོང་། པར་ལེན་དགོས་བསམ་སོང་ཟེར་ཁོ་གིས། But ད་ཡིན་ན་ཡང་། It caught a sight of us. It caught sight of us and flew off. ད་དེ་ལ་ག་རེ་བྱ། ཨིད་ལབ་ཙམ་པ་ལ་ད་ག་རང་རྐྱང་ང་ཚོ་དེ་ལ་གོ་བར་བྱ། བྱིའུ་དེ་ལ་ཀིང་ཕི་ཤར་ཟེར་བའི་བྱིའུ་དེ། ད་བྱིའུ་དེ་ང་ཚོ་པར་མཐོང་དུས་ཙམ་པ་ལ་མཐོང་ཚར་བ་དང་ནི་ཇོན་གྱིས་ལམ་སང་བྱིའུ་དེ་པར་ཅིག་ལེན་དགོས་བསམ་སོང་། Take a photo of it. ཡིན་ན་ཡང་བྱིའུ་དེ་གིས་ང་ཚོ་ལམ་སང་མཐོང་ནས། Caught sight of us. ད་དེ་ལ་ཁོ་ཊི་ལབ་ཡ་གི་ཚིག་ཅིག་སླེབས་སོང་། དེ་ལ་ཁོ་ཊི་ལབ་ཡ་ཚིག་ཅིག་སླེབས་སོང་། ནམ་རྒྱུན་ང་ཚོ་ཁེ་ཆི་དང་ཁོ་ཊི་ལབ་ན་ལག་པས་འཛིན་པ་དང་དེ་འདྲ་གོ་གི་རེད་ལ་ཡིན་པ། བཟུང་བ་དང་འཛིན་པ་ལ་གོ་གི་རེད། ད་དེ་རིང་དེ་ལ་ག་རེ་མཐོང་བ་ལ་གོ་གི་རེད། ཡང་མཐོང་དུས་ཙམ་པ་ལ་ལམ་སང་མཐོང་བ་དེ་འདྲ་གོ་གི་རེད། Caught sight of us. ད་ང་ཚོ་ལམ་སང་མཐོང་སོང་ཟེར། ང་གཉིས་ལམ་སང་མཐོང་སོང་ཟེར། མཐོང་བ་དང་ག་རེ་བྱས། And flew off. འཕུར་ནས་ཕྱིན་སོང་ཟེར། ཕུ་ལུ་ལབ་ཡ་དེ་ང་ཚོ་ཕ་ལའི་ལབ་ཡ་གི་ཚིག་འདི་གི་འདི་ཚིག་རེད་བ། Fly, flew off. ཨ་ནི་འཕུར་ནས་ཕྱིན་སོང་ཟེར། A little further on, we rounded a bend. ད་དེ་ལ་ཡང་ཁོ་ལོ་ཁེ་ཤན་གཅིག་སླེབས་སོང་། ལྔ་པ། ད་དེ་ལ་ག་རེ་བྱ། A little further on. དེ་ནས་མར་ཨོ་ཙམ་འགྲོ་ཚར་བའི་རྗེས་ལ་ལབ་དགོས། Further on ལབ་དུས་ཙམ་པ་ལ་ད་ལམ་དེ་དེད་ནས་འགྲོ་དགོས་ར། ད་ཁོ་ཚོ་བྱིའུ་གཅིག་མཐོང་སོང་། ཨ་ནི་བྱིའུ་དེ་པར་ཅིག་ལེན་དགོས་བསམ་ནས་བྱིའུ་དེ་པར་ལེན་མ་ཐུབ། བྱིའུ་ཁོ་རང་འཕུར་ནས་འགྲོ། ད་ཁོ་ཚོ་མུ་མཐུད་ནས་དེའི་ལམ་དེ་དེད་ནས་འགྲོ་དགོས་ར། A little further on. ཁྱུག་ཙམ་ཕྱིན་ཚར་བའི་རྗེས་ལ་སོང་འགྲོ་ར། We rounded a bend. ད་བེན་ཌི་ཟེར་བ་དེ་ག་རེ། ང་ཚོ་ལམ་ཁ་གཅིག་འདི་འདྲའི་ཡོད་པ་ཡིན་ན། འདི་ཚང་མ་བེན་ཌི་གོ། འདི་ལ་བེན་ཌི་གཅིག་འདི་ལ་བེན་ཌི་གཅིག་འདི་ལ་བེན་ཌི་གཅིག་འདི་ལ་བེན་ཌི། རྒྱ་གར་སྐད་ལ་མོར་ཡིན་ན་ཅིག་ལབ་ཡོད་དོ། ད་ང་ཚོ་བོད་སྐད་ལ་ག་རེ། ང་ཚོ་ཀྱག་ཀྱོག་བཟོ་འདྲ་ཅིག་གོ་ན་འགྲིག་གོ། ད་འདི་ལ rounded a bend ལབ་དུས་ཡང་གཅིག་པ་གཅིག་རྐྱང་དེ། Turned a corner, rounded a bend ལབ་དུས་གང་ལྟར་ཀྱང་དོན་དག་གཅིག་པ་རེད། ད་འདི་ལ་གཅིག་འདུག་འདི་ལ་གཅིག་བྱས་འདི་འདྲའི་ལམ་བཟོ་འདྲ་ཅིག་ཡིན་པ་ཡིན་ན་དེ་ལ་གོ་དགོས། བྱས་ཙང་ང་གཉིས་བྱིའུ་དེ་པར་རྒྱག་མ་ཐུབ་ཅིག་མར་འགྲོ་གིན་འགྲོ་གིན་ནི་ཡང་ལམ་ཁ་ཀྱོག་ཀྱོག་ཅིག་ལ་ཐུག་སོང་ལ། ཀྱོག་ཀྱོག་དེ་མར་བཅུས་ཚར་བའི་རྗེས་ལ། And Saint John's Abbey came into view. ད་དེ་ལ་ག་རེ་བྱ། ཡང་ང་ཚོ་ Collocation གཞན་པ་ཅིག་སླེབས་སོང་། སྤྱིར་བཏང་ང་ཚོ་view ལབ་དུས་ག་རེ་རེད། View ཟེར་བའི་གི་ཚིག་འདི་ད་འདི་ནང་ཚིག་གལ་ཆེ་བ་ཅིག view ལབ་ཡ་དེ་རེད། Collocation འདི་ནང་ལ་view ཟེར་དུས་མིག་གིས་ལྟ་བ་ལ་གོ་དགོས་རེད། ཨ་ནི་ལྟ་བའི་གི་བྱ་བ་དེ་ལ་ཡང་ཅིག་མིང་རྐྱང་བཟོ་བ་ཡིན་ན་གོ་དགོས་རེད། ད་དེ་རིང་འདི་ལ་ག་རེ་བྱ། Come into view། མིག་གིས་མཐོང་ས་ལ་སླེབས་སོང་ལབ་དགོས་རེད། ད་ང་ཅག་གང་ལྟར་ཀྱང་ང་ཚོ་མཐོང་སོང་ལབ་དགོས་རེད། ཡིན་ན་ད་འདི་ནང་ལ་བྱ་བ་འདྲ་བོ་དང་བྱེད་མཁན་སུ་རེད། Saint John's Abbey། Abbey ལབ་དུས་ག་རེ་རེད། ད་ཡེ་ཤུ་གི་ལྷ་ཁང་དེ་འདྲ་རེད། Abbey ལབ་རེད། ད་ལྷ་ཁང་དེ་གི་མིང་ག་རེ་རེད་ཤག Saint John's Abbey། ཨ་ནི་ད་Saint ལབ་དུས་ཁོ་རང་ཚོ་ཡེ་ཤུ་གི་ལྷ་སོང་འགྲོ་དེ་འདྲ་གོ་གོ་ར། གང་ལྟར་ཀྱང་Saint Abbey གི་ལྷ་ཁང་དེ་ང་ཚོ་མཐོང་ས་ལ་སླེབས་སོང་། ད་ཁོ་གཉིས་ག་རེ་རེད་ཤག་ཨ་ནི་མཚོ་གཅིག་དེ་གི་ལ་འགྲོ་དུས་ཙམ་པ་ལ་ཁོ་ཚོ་ལམ་ཁ་གཅིག་དེད་ནས་འགྲོ། ད་དེ་ལམ་ཁ་དེ་དེད་གི་དེད་གི་ལ་ག་རེ་སོང་། ཨ་ནི་བྱིའུ་ཁིང་ཕི་ཤར་ཅིག་ཆུ་ནང་ལ་བསྡད་བསྡད་པ་མཐོང་སོང་། དེ་གི་བྱིའུ་དེ་ཇོན་གྱིས་ཨ་ནི་པར་ལེན་དགོས་བསམ་ནས་ཐབས་ཤེས་བྱེད་ཡོང་དུས་ཙམ་པ་ལ་པར་ལེན་མ་ཐུབ་སྔོན་ལ་བྱིའུ་དེ་ཁོ་ཚོ་ཚུར་མཐོང་རྗེས་ཨ་ནི་བྱིའུ་དེ་འཕུར་ནས་འགྲོ་སོང་། ད་དེ་ནས་ཁོ་ཚོ་མར་དེའི་ལམ་ཁ་དེ་དེད་གི་དེད་གི་འགྲོ་དུས་ཡང་ལམ་ཁ་ཀྱོག་ཀྱོག་ཅིག་གི་མཚམས་ནས་ག་རེ་རེད་ཤག་ཨ་ནི་Saint Abbey ལབ་ཡ་གི་Saint John's ལབ་ཡ་གི་ལྷ་ཁང་ཡེ་ཤུ་གི་ལྷ་ཁང་དེ་ཁོ་གཉིས་ཀྱི་མིག་གི་ནང་ལ་ཤར་སོང་ལབ་ཡ་དེ་རེད། ད་དེ་ལ་ཨེ་བི་ལབ་ཡ་གི་ཚིག་དང་གཅིག་ད་ནི་ད་འདི་ག་ལབ་དགོས་རེད། ཡེ་ཤུ་གི་ལྷ་ཁང་ཁོ་ཚོ་རིགས་འདྲ་མི་འདྲ་མང་པོ་དང་དཔེར་ན་ནམ་རྒྱུན་ང་ཚོ་རྒྱུན་རྒྱུན་གྱི་ད་དབྱིན་ཇི་གི་ཡེ་ཤུ་གི་ལྷ་ཁང་དེ་ལ་ག་ལབ་དགོས་རེད། Church ལབ་དགོས་ར། ད་དེ་ལྟ་མ་ཡིན་པ་དེ་རིང་དེ་ལ་གཅིག་སླེབས་སོང་ཁོ་ཚོ་གི་ལྷ་ཁང་། ལྷ་ཁང་གི་ད་ཁོ་ཚོ་ཏོག་ཙམ་འདྲ་གི་མི་འདུག་ཁོ་རང་ཚོ་དབྱེ་བ་ག་རེ་ག་རེ་ཡིན་མིན་ངས་ཞིབ་ཕྲ་ཧ་གོ་མེད། གང་ལྟར་ཀྱང་Church ལབ་ཡ་གཅིག་ཡོད་རེད། དེ་ནས་ཨེ་བི་ལབ་ཡ་གཅིག་འདུག་བ། དེ་རིང་ང་ཚོ་འདི་གི་ཚིག་དེ་ལ་སླེབས་སོང་། དེ་ནས་དེ་མ་ཡིན་པ་ང་ཚོ་ག་རེ་ཡོད་རེད། Cathedral ལབ་ཡ་གཅིག་ཡོད་རེད། ཡང་ཁོ་ཚོ་Roman Cathedral སོགས་འདྲ་གཅིག་ཡོད་རེད་བ། Cathedral། བྱས་ཙང་དབྱིན་ཇི་གི་ཡེ་ཤུ་གི་ལྷ་ཁང་། Church ལབ་ཡ་དེ་འདྲ་ཡོད་རེད། ཨེ་བི་ལབ་ཡ་དེ་འདྲ་ཡོད་རེད། Cathedral ཟེར་བ་ཡོད་རེད། ད་དེ་མ་ཡིན་པ་ཡང་ཁོ་རང་ཚོ་ནང་ཚན་གྱི་དབྱེ་བ་མང་པོ། ད་ལྟ་ང་ཚོ་ནང་པའི་གི་ཡང་ལྷ་ཁང་དང་གཅིག་དེ་འདྲ་གཅིག་པ་ཡོད་རེད་བ། དཔེར་ན་ནང་པའི་གི་དགོན་པ་ལབ་ཡ་དེ་འདྲ་ཡོད་རེད། ལྷ་ཁང་ཟེར་བ་ཡོད་རེད། ཨ་ནི་གཙུག་ལག་ཁང་ཟེར་བ་ཡོད་རེད། མཆོད་ཁང་ཟེར་བ་ཡོད་རེད། ཨ་ནི་ང་ཚོ་གདན་ས་གསུམ་ཟེར་བ་དེ་འདྲ་ཡོད་རེད། ཡང་གདན་ས་གོ་གོ་ར། དེ་ནི་ཡང་སྒྲུབ་སྡེ་ཟེར་བ་འདྲ་བོ་དང་ཆོས་སྡེ་ཟེར་བ་དེ་འདྲ་ཡོད་རེད། དཔེར་ན་ང་ཚོ་དགོན་པ་ཁ་ཤས་ཀྱི་མིང་ལ་སྒྲུབ་སྡེ་རང་ལབ་དགོས་རེད། སྒྲུབ་སྡེ་ཡོད་རེད། དེ་ནི་ཆོས་སྡེ་ཡོད་རེད། འདྲ་མི་འདྲ་ཡོད་རེད། ད་ནང་པའི་གི་ཡང་ང་ཚོ་ལྷ་ཁང་དང་གཅིག་གང་ལྟར་ཀྱང་སོ་སོ་གི་ཆོས་བྱེད་ས་གི་ཁང་པ་ལབ་དགོས་ར། ད་Church ལབ་ན་འདྲ། ཨེ་བི་ལབ་ན་འདྲ། Cathedral ལབ་ན་གང་ལྟར་ཀྱང་ཆོས་བྱེད་ས་ཁང་པ་ཅིག་ཆགས་དགོས་ར། ད་ང་ཚོ་དགོན་པ་ཡིན་ན་འདྲ། ལྷ་ཁང་ཡིན་ན་ག་རེ་གང་ལྟར་ཀྱང་ཆོས་བྱེད་ས་ཁང་པ་ཅིག་ཆགས་དགོས་ར། དེ་གི་ནང་ཚན་མི་འདྲ་བ་རེད། ད་གང་ལྟར་ཀྱང་འདི་ལ་ག་རེ་བྱ། Saint John's Abbey ལབ་ཡ་གི་ལྷ་ཁང་དེ་ཨ་ནི་ང་ཚོ་མིག་ལམ་ལ་ཤར་སོང་ལབ་ཡ་དེ། Came into view ལབ་ཡ་དེ། མིག་ལམ་ལ་ཤར་སོང་ལབ་ཡ་དེ། གང་ལྟར་ཀྱང་མཐོང་སོང་ལབ་དགོས་རེད། The abbey fell into ruin about 300 years ago. ད་ག་རེ་ལབ་སོང་། འདི་གི་ལྷ་ཁང་། ཨེ་བི་ལབ་ཡ་ལྷ་ཁང་འདི་ཨ་ནི་ལོ་300་ཙམ་གྱི་སྔོན་ལ། 300 years ལབ་དུས་ལོ་300་ཙམ་གྱི་གོང་ལ་ལབ་ཡ་ར། ཙམ་ལབ་ཡ་དེ་ག་རེ་འདི་ལ་about ལབ་ཡ་དེ་ཙམ་ལ་གོ་དགོས་རེད་ལ། ཡིན་པ་སྤྱིར་བཏང་ང་ཚོ་about ལབ་དུས་ག་རེ་ཡང་འདི་གི་སྐོར་ལ་འདི་གི་སྐོར་ལ་ཟེར་བ་གོ་དགོས་ར། དེ་རིང་འདི་ལ་ག་རེ་འདི་གི་ཙམ་ལབ་ཡ་ར། ད་ལོ་300་ཏག་ཏག་ལ་གོ་མ་རེད། ལོ་300་གི་ཡིན་ཡོང་ལ་གོང་ཙམ་ལ་ཨ་ནི་འདི་གི་ས་དེ་ག་རེ་ལྷ་ཁང་དེ་ག་རེ་བྱས་རེད་ཟེར། Fell into ruin. ད་ང་ཚོ་ཀོ་ལོ་ཀེ་ཤན་གཅིག་སླེབས་སོང་ག་རེ། ཨ་ནི་འདི་གི་ལྷ་ཁང་དེ་ruin ཆགས་རེད་ཟེར། ཨ་ནི་འཐོར་ཞིག་དང་ཆག་འཇིག་ལ་སོང་ནས་ཨ་ནི་དེ་འདྲ་ཆགས་སོང་ཆོག་གི་ལྷ་ཁང་ཆགས་ཀྱི་ཡོད་རེད་ཟེར། ད་དེ་ལ་ང་ཚོ་དྲུག་པ་ཅིག་འདུག་དེ་ག་རེ་ཤག Became a ruin. ཨ་ནི་གང་ལྟར་ཀྱང་འདི་གི་ལྷ་ཁང་འདི་ནང་ལ་གྲྭ་པ་ཡིན་ན་འདྲ་ཨ་ནེ་ཡིན་ན་བསྡད་མཁན་མེད་པ་ཆགས། ཁང་པ་དེ་ཚོ་མར་ཞིག་འཐོར་ཞིག་སོང་པ་ལ་གོ་དགོས་རེད། ཆག་འཇིག་དང་འཐོར་ཞིག་སོང་པ་ལ་གོ་དགོས་རེད། Although it lies in ruins. ད་ཡིན་ན་འདི་གི་ལྷ་ཁང་འདི་ཨ་ནི་ཆག་འཇིག་དང་ཨ་ནི་འཐོར་ཞིག་སོང་ཚར་ཡོད་ན་ལས་ལབ་དགོས་རེད། Lies ལབ་ཡོད་གི་ཚིག་དེ་སྤྱིར་བཏང་ག་རེ། ང་ཚོ་རྫུན་བཤད་པ་ལ་གོ་དགོས་རེད། མར་ཉལ་བ་ལ་གོ་དགོས་རེད། ད་དེ་རིང་འདི་ལ་ག་རེ། ཨ་ནི་ལྷ་ཁང་དང་འཐོར་ཞིག་འཐོར་ཞིག་གི་གནས་སུ་བསྡད་བསྡད་པ། ད་ག་རང་ཞིག་གསོ་བྱས་མེད་པ། ཨ་ནི་སྔོན་མ་ལྷ་ཁང་དེ་ཡོད་ཅིག་རྗེས་ལ་ཨ་ནི་འཐོར་ཞིག་སོང་། ད་ལྟ་ཞིག་གསོ་བྱས་མེད་པ་ལ་གོ་དགོས་རེད། ད་བྱས་ཙང་ག་རེ། Lies in ruins. It is worth seeing it as it stands in a dramatic setting on a steep slope beside a fast-flowing river with mountains towering above it. ད་ག་རེ་ཤག་ལྷ་ཁང་དེ་ཨ་ནི་ལོ་300་ཙམ་གྱི་སྔོན་ལ་ཨ་ནི་འཐོར་ཞིག་ལ་ཕྱིན་རེད་ལབ་སོང་ཨ། ད་འདི་ད་ལྟ་ཡ་ ཤིང་བཟོ་བྱས་མེད་པའི་གི་གནས་སྟངས་ལ་བསྡད་དེ་འདུག་ད་ཡིན་ན་ཡང་ལབ་དགོས་རེད། It is worth, worth ལབ་དུས་ཙམ་པ་ལ་རིན་ཐང་ལྡན་པ། ཨ་ནི་དེ་རིང་དེ་ལ་ག་རེ་རེད། ཨ་ནི་འགྲོ་རིན་ཆོག་པ། ལྟ་རིན་ཆོག་པ། ཨ་ནི་མཇལ་རིན་ཆོག་པ། མཇལ་ཁ་འདྲ་བོ་ཞུ་ཡ་ཡིན་པ་ཡིན་ན། དགོན་པ་ཅིག་ལ་གནས་སྐོར་འགྲོ་འགྲོ་བ་ཡིན་ན་གནས་སྐོར་འགྲོ་རིན་ཆོག་པ་ལ་གོ་དགོས་རེད། བྱས་ཙང་worth ལབ་དེ་རིན་པ་འདྲ་བོ་ཅིག་སོད་པ་ལ་གོ་དགོས་རེད་ད། རིན་པ་འདྲ་བོ་ཅིག་སོད་པ། བྱས་ཙང་། འདིའི་ལྷ་ཁང་དེ་སྤྱིར་བཏང་ད་ལྟ་ཤིང་བཟོ་བྱས་མེད་པ་ཡིན་ན་ལྷ་ཁང་དེ་མཇལ་ཁ་འགྲོ་བ་ཡིན་ན་ཨ་ནི་རིན་ཐང་དང་ལྡན་པ་རེད་ལབ་དགོས་རེད། ག་རེ་བྱས་ནས་ལབ་སོང་རྒྱུ་མཚན། As it stands in a dramatic setting. ད་setting ཟེར་བ་དེ་དེ་ལ་ང་ཚོ་དེ་རིང་ཡང་dramatic setting ཟེར་བའི་collocation ཅིག་ལབ་སོང་། setting ཟེར་བ་དེ་ནམ་རྒྱུན་ང་ཚོ་setting ག་རེ། ད་ཚིག་འདི་གོ་ཡ་དཔེ་མང་པོ་ཡོད་རེད་བ། ད་དེ་རིང་དེ་ལ་setting ཟེར་བ་དེ་ག་རེ་རེད། དགོན་པ་ཁོ་རང་གི་ཞིང་ས་དང་གཅིག་ཨ་ནི་དགོན་པ་ཁོ་རང་ཡོད་ས་གི་ས་ཆ་དེ་ཡོད་རེད་བ། དེ་ལ་setting ལབ་དགོས་རེད། ད་དེ་གི་setting དེ་ག་འདྲ་ཅིག་རེད་ཤག dramatic setting. Dramatic ལབ་དུས་ག་རེ། ང་ཚོ་འདིའི་ནང་ལ་ཚིག་ཅིག་འདུག drama ལབ་ཡ་དེ། drama ལབ་ཡ་དེ་ང་ཚོ་ཟློས་གར་ལ་གོ་དགོས་ར། ཟློས་གར་དང་གཅིག་གློག་བརྙན་སོགས་འདྲ་དེ་འདྲ་གོ། ད་བྱས་ཙང་གློག་བརྙན་ནང་ལ་ཨ་ནི་ང་ཚོ་དགོན་པ་དང་གཅིག་དེ་འདྲའི་གི་ག་རེ་ལབ་དགོས། རྣམ་པ་ཧ་ལས་པའི་གི་ད་ཅིག་དངོས་གནས་དང་མ་ཡིན་པ། དངོས་གནས་དང་མི་འདྲ་བ་དེ་པར་འདྲ་བོ་བརྒྱབ་ནས་ཞོ་ཅིག་ཆེན་པོ་དང་རྫིག་པོ་དེ་འདྲ་བཟོ་ཡ་ཡོད་ར། དེ་ནང་བཞིན་བྱས་ནས་ད་ཨ་ནི་དགོན་པ་དེ་གི་ཆགས་ས་དང་ཕ་དེ་ཚོ་ལ་བལྟས་ཡིད་མི་ཆེས་དགོས་ཡ་དེ་འདྲ་འདུག་ལབ་དགོས་རེད། ག་རེ་བྱས་ནས་རེད་ཤག On a steep slope. Slope ལབ་དུས་ཙམ་པ་ལ་ང་ཚོ་བོད་སྐད་ནང་ལ་གྱེན་ལབ་ཡ་དེ་ཚིག་དེ་ཆགས་ཀྱི་ཡོད་རེད། ཁ་ཡ་ད་ཆ་འགྲེང་བུ་གྱེ་ན་གྱེན། Steep ལབ་དུས་ཙམ་པ་གྱེན་གཟར་མོ་དེ་འདྲ་གོ་དགོས་རེད། ད་གྱེན་གཟར་མོ་ཅིག་གི་སྒང་ལ་ཆགས་བསྡད་ཤག་ཟེར། དགོན་པ་ཁོ་རང་ཆགས་ས། ད་དེ་ཡིན་པ་མ་ཟད་beside དེ་གི་གྱེན་དེ་གི་འཁྲིས་དེ་ནང་ལ་ག་རེ་འདུག Fast flowing river. རྒྱུག་ཆུ་ཅིག་འདུག་རྒྱུག་ཆུ་དེ་ཧ་ལས་པའི་མགྱོགས་པོ་མར་འགྲིམ་འགྲོ་མཁན། བཞུར་དུས་ཙམ་པ་ལ་མགྱོགས་པོ་བཞུར་མཁན་གྱི་རྒྱུག་ཆུ་ཅིག་འདུག With ད་དེ་དེ་དང་མཉམ་དུ་ག་རེ་འདུག With mountains towering above it. དགོན་པ་ཁོ་རང་གི་རྒྱབ་ལ་ཨ་ནི་རི་མཐོན་པོ་དེ་འདྲས། ད་ནམ་རྒྱུན་ང་ཚོ་tower ཟེར་བའི་ཚིག་དེ་ག་རེ་ཟེར་ན། སྐྱོབ་ཁང་སོགས་ལ་དེ་འདྲས་ཀྱི་གོ་གི་འདུག་ད་དེ་རིང་དེ་ལ་ག་རེ་ཧ་ཅང་མཐོན་པོ་ཡིན་པ། གོང་མཐོན་པོ་འདྲ་བོ་ལབ་དགོས། ད་ང་ཚོ་ཅིག་དེའི་གི་དགོན་པ་དེ་གི་རྒྱབ་ལོགས་ཀྱི་རི་དེ་ཚོ་ག་རེ་ཧ་ལམ་མ་སོང་ན་ནམ་མཁའ་ལ་ཡར་ཟུག་བསྡད་པའི་གི་རྣམ་པ་འདྲ་བོ་འདུག་ལབ་དགོས། ད་བྱས་ཙང་ག་རེ་ཤག་དགོན་པ་དེ་གི་ད་ཡེ་ཤུ་གི་ལྷ་ཁང་དེ་གི་ཞིང་ས་དེ་ག་རེ་རེད་ཤག་གྱེན་གཟར་མོ་ཅིག Steep slope གྱེན་གཟར་མོ་ཅིག་གི་སྒང་ལ་ཡོད་པ་བྱས། གྱེན་དེ་གི་འཁྲིས་ལ་ག་རེ་འདུག་ཨ་ནི་རྒྱུག་ཆུ་ཧ་ལས་པའི་མགྱོགས་པོ་འགྲིམ་མཁན་ཅིག་འདུག་རྒྱབ་ལ་ག་རེ་རེད་ཤག་ཨ་ནི་རི་བོ་དེ་ཚོ་རྦད་དེ་ནམ་མཁའ་ལ་ཟུག་བསྡད་མཁན་གྱི་རི་བོ་དེ་འདྲ་རྐྱང་རྐྱང་འདུག་ད་དེ་འདྲའི་ཡིན་དུས་ཙམ་པ་ལ་ག་རེ་ཤག Dramatic setting. ད་setting དེ་ཧ་ལས་པའི་གི་dramatic འདུག་ལབ་དེ་རྒྱུ་མཚན་དེ་རེད། དེ་ནས་ང་ཚོ་འདིའི་འོག་ཏུ་ཕྱིན་པ་ཡིན་ན། The cottage is in some wonderful unspoiled countryside on the edge of a dense forest. ད་དེ་ལ་cottage ཟེར་བ་དེ་ག་རེ། ཁང་པ་ཆུང་ཆུང་དེ་ནས་གོ་དགོས། ཁང་ཆུང་བཟོ་ནོ་ཕྱིར། ད་ཁང་པ་ཆུང་ཆུང་དེ་ག་བ་ལ་འདུག་ཟེར། is ལབ་ཙམ་པ་ཡོད་པ་ཆགས་པ་ལ་གོ་དགོས་རེད་བ། In some wonderful unspoiled countryside. ད་ང་ཚོ་ངས་དང་པོ་འདི་འདྲ་ཞིག་བྱ་བ་ཡིན་ན། ང་ཚོ་collocation འདིའི་ནང་གི་collocation དང་པོ་དེ་ག་རེ་ཤག་འདི་ལ་སྤྱིར་བཏང་མཆན་འདུག་ཨ། མཆན་བྱས་པ་དེ་ག་རེ་ཤག Countryside that has not been changed by industry or modern buildings. ད་unspoiled countryside ལབ་དུས་ག་རེ་ཤག་དེང་དུས་ཀྱི་ཁང་པ་དང་གཅིག་ཨ་ནི་བཟོ་ལས་གསར་བརྗེ་ལ་སོགས་པ། ད་དེ་ལ་industry ལབ་ད་གཅིག་ང་ཚོ་factory དང་གཅིག་company དེ་འདྲའི་ཅང་མེད་པ། ད་unspoiled countryside ལབ་པ་རང་བྱུང་གི་ཁམས། ཨ་ནི་རང་བྱུང་གི་གནས་སྟངས་གང་ཡིན་པ་ད་ག་རང་བསྡད་བསྡད་པའི་ས་ཆ་ལ་གོ་དགོས་རེད། ད་རང་བྱུང་རང་གི་ས་ཆ་ལ་གོ་དགོས། བྱས་ཙང་ཁང་པ་ཆུང་ཆུང་དེ་ག་བ་འདུག་ཟེར། The cottage is in some wonderful unspoiled countryside on the edge of a dense forest. ད་dense forest ཟེར་བ་དེ་ག་རེ་ཤག་ང་ཚོ་དགུ་པ་དེ་བལྟས་པ་ན་thick forest ཨ་ནི་ནགས་ཚལ་སྟུག་པོ་ཅིག་གི་མཐའ་ལ། On the edge, edge ལབ་དུས་མཐའ་ལ་ར་ཟུར་ལ་གོ་ན་འགྲིག་གི། དེ་ནས་དེ་ལ་ནགས་ཚལ་སྟུག་པོ་ཅིག་གི་ཟུར་ལ་ཨ་ནི་ཡི་དེ་གི་ཁང་པ་ཆུང་ཆུང་དེ་རང་བྱུང་ཁམས་མི་གིས་ཨ་ནི་འབག་བཙོག་ཅི་ཡང་བཏང་མེད་པའི་ས་ཆ་ཅིག་ལ། ས་ཆ་ཧ་ལས་པའི་སྙིང་རྗེ་པོ་ཅིག་ལ་wonderful དེ་འདྲ་ཅིག་ལ་ཆགས་བསྡད་ཤག In some ལབ་དུས་ཙམ་པ་ལ་ད་ཅིག་ས་ཆ་གི་ཆགས་ས་དེ་དངོས་སུ་ཨ་ནི་མཛུབ་གུ་བཙུགས་ནས་མཛུབ་གུ་བཙུགས་མེད་པ་ད་དེ་འདྲ་ཅིག་ལ་འདུག་ལབ་དགོས། ཅིག་ཞེ་དྲག་པ་མཛུབ་གུ་བཙུགས་ནས་སྟོན་མེད་པ་དེ་འདྲ་ལ་གོ་དགོས། Unfortunately ཡིན་ན་སྟབས་མ་ལེགས་པ་ཞིག་ལ། བཀྲ་མ་ཤིས་པ་ཞིག་ལ། སྟབས་མ་ལེགས་པ་ཞིག་ལ། The trees block the view of the snow-covered mountains. ད་ཡིན་ན་སྟབས་མ་ལེགས་པ་བཀྲ་མ་ཤིས་པ་ལ་ཅིག་ལ་ག་རེ་ཤག་ཟེར་བ་ན། དེའི་ཁང་པ་ཆུང་ཆུང་ད་ལྟ་ནགས་ཚལ་གྱི་ཟུར་ལ་ཆགས་བསྡད་པའི་ཁང་པ་དེ་ནི་ ཨ་ནི་ཕར་བལྟས་འོང་དུས་ཙམ་པ་ལ། ད་ནགས་ཚལ་ཡོད་དུས་ཙམ་པ་ལ་དེའི་ནང་ལ་ག་རེ་ཡོད་རེད། ཤིང་སྡོང་མང་པོ་ཡོད་རེད་བ། ཤིང་སྡོང་དེ་ཚོ་གིས་ག་རེ་འགོག་འགྲོ་གི་འདུག་ཟེར། Block the view. ད་འདི་ལ་ཏག་ཏག་ཡང་ང་ཚོ་ཁོ་ལོ་ཀེ་ཤན་སྙིང་རྗེ་པོ་ཅིག་སླེབས་སོང་། View ལབ་དུས་ཙམ་པ་ག་རེ། ད་གོང་ལ་ང་ཚོ་གང་དེ་ག་རེ། Come into view ལབ་ཡ་དེ་ག་རེ་རེད་ལབ་སོང་། མིག་ལ་ཤར་བ་རེད་ལབ་སོང་། དེ་རིང་གི་view དེ་ག་རེ། ཡང་སོ་སོ་གི་ཡུལ་ལྗོངས་བཟོ་འདྲ་ཅིག་གོ། སོ་སོ་གི་ལོངས་སུ་སྤྱོད་ཡ་གི་ཡུལ་ལྗོངས། Block the view. ད་view གིས་བཀག་གི་འདུག་སོ་སོ་གི་མིག་ལྟ་བྱ་ལོངས་སུ་སྤྱོད་བྱ་ཅིག་བཀག་འགྲོ་གི་འདུག་ད་ལོངས་སུ་སྤྱོད་བྱ་དེ་ག་རེ་རེད་ཤག View of the snow covered mountain. ད་snow covered mountain ལབ་དུས་ག་རེ། གངས་ཀྱིས་བཏུམས་པའི་གི་རི་བོ་གངས་རི་ལ་གོ་ན་འགྲིག་གི་རེད་བ། བྱས་ཙང་ད་གངས་རི་ལྟ་ས་སོ་སོ་གི་མིག་གིས་ལྟ་ས་ཅིག་ཡོད་ར། View དེ་གི་ལྟ་ས་དེ་ཨ་ནི་ཤིང་སྡོང་དེ་ཚོས་བཀག་འགྲོ་གི་འདུག་དེ་མ་གཏོགས། ནགས་ཚལ་དེ་གི་རྒྱབ་ལ་ཡང་རི་མཐོན་པོ་ཅིག་རི་དེ་གི་སྒང་ལ་གངས་ཆགས་བསྡད་ཡོད་ས་རེད་བ། བྱས་ཙང་ད་མ་ལེགས་པའི་རྗེས་ལ་ཨ་ནི་ཤིང་སྡོང་དེ་ཚོ་གིས་གངས་རི་དེ་མཐོན་པོ་ཅིག་ལོངས་སུ་སྤྱོད་བྱ་གི་གངས་རི་དེ་ཨ་ནི་བཀག་འགྲོ་གི་འདུག It has a little garden with a stream at the end of it. ད་འདི་it ལབ་ཙམ་པ་ལ་ག་རེ། ང་ཚོ་འདི་ཁང་པ་ཆུང་ཆུང་དེ་སྐོར། Cottage ལབ་ཁང་ཆུང་བཟོ་འདྲ་ཅིག་གོ་ན་འགྲིག་ག་ད་འདི་གི་ཁང་ཆུང་དེ་ལ་ག་རེ་འདུག The cottage has a little garden. Garden ཟེར་དུས་ཙམ་པ་མེ་ཏོག་ལྡུམ་ར་རེད་བ། མེ་ཏོག་ལྡུམ་ར་ཆུང་ཆུང་ཅིག་འདུག་མེ་ཏོག་ལྡུམ་ར་དེ་ཆུང་ཆུང་དེ་ལ་ཡོད་པ་མ་ཟད་ག་རེ་ཤག With, with ལབ་དུས་ཙམ་པ་ལྡན་པ་ལ་གོ་ན་འགྲིག་གི། དེ་ནས་ཡོད་པ་ལྡན་པ་བཟོ་འདྲ་ཅིག་ད་ག་རེ་ཤག་ཁང་པ་ཆུང་ཆུང་དེ་ལ་ཨ་ནི་མེ་ཏོག་ལྡུམ་ར་ཆུང་ཆུང་ཞིག་འདུག་མེ་ཏོག་ལྡུམ་ར་ཆུང་ཆུང་དེ་ག་རེ་ཤག With a stream at the end of it. It ལབ་དུས་ཙམ་པ་ལ་མེ་ཏོག་ལྡུམ་ར་རང་ལ་གོ་ན་འདྲ། ད་བྱས་ཙང་མེ་ཏོག་ལྡུམ་ར་དེ་གི་མཐའ་ལ་ཨ་ནི་རྒྱུག་ཆུ་ཆུང་ཆུང་ཅིག་འདུག་ད་ཁང་པ་དེ་ག་པར་ཆགས་བསྡད་ཤག་ཁང་པ་དེ་ཨ་ནི་མུ་གེས་འབག་བཙོག་བཏང་མེད་པའི་གི་ཡུལ་ལྗོངས་སྙིང་རྗེ་པོ་ཅིག་ལ་ཆགས་བསྡད་ཤག་ཆགས་ས་དེ་ག་པར་རེད་ཤག་ཨ་ནི་ཤིང་ནགས་སྟུག་པོ་ཅིག་གི་ཟུར་དེ་ལ་ཆགས་བསྡད་འདུག་དེ་རྒྱབ་ལོགས་ལ་གངས་རི་དང་དེ་འདྲ་མང་པོ་ཡོད་ས་རེད། ཡིན་ན་གངས་རི་དེ་ཚོ་མཐོང་གི་མི་འདུག་ད་དེ་ནས་མར་བལྟས་པ་ཡིན་ན་ག་རེ་ཤག་ཤིང་སྡོང་གིས་བཀག་བསྡད་འདུག་ཨ། དེ་ནས་ཁང་པ་དེ་ལ་མེ་ཏོག་ལྡུམ་ར་ཆུང་ཆུང་ཅིག་འདུག་མེ་ཏོག་ལྡུམ་ར་དེ་གི་མཐའ་ལ་ག་རེ་ཤག Stream. ཨ་ནི་རྒྱུག་ཆུ་ཅིག་འདུག At the end of it. ཨ་ནི་དེ་གི་མེ་ཏོག་ལྡུམ་ར་དེ་གི་མཐའ་ལ་ལ། End ལབ་དུས་ཙམ་པ་ད་དེ་ཁང་པའི་གི་མཐའ་དེ་ལ་ཟུར་དེ་ལ་ལབ་དགོས་མ་རེད། ད་ཁང་པ་དང་དེ་གི་opposite ཡོད་པའི་གི་མཐའ་དེ་ལ་ཨ་ནི་རྒྱུག་ཆུ་ཅིག་འདུག The stream winds through the forest. ད་དེ་ལ་ཡང་མཆན་10པ་དེ་ལ་བལྟས་པ་ཡིན་ན། ད་ག་ལབ་ཤག Makes lots of bends, doesn't flow in a straight line. ད་དེ་ལ་ག་རེ་ཤག Make bends ལབ་སོང་། Bends ལབ་དུས་ང་ཚོ་ག་རེ་ལབ་ཡིན་པ། ངས་ད་གིན་གོང་ལ་འགྲེལ་བཤད་བརྒྱབ་ཡིན་པ། དེ་ལ་bends ལབ། Round bends ལབ་ཀྱི་ཚིག་འདི་གི་དོན་དག་ག་རེ་ཟེར། ཀྱོག་ཀྱོག་ལ་གོ་ལབ་ཡིན་པ། ངས་ཀྱག་གུ་ཀྱོག་གུ་ཀྱག་གུ་ཀྱོག་གུ་ལ། ད་དེ་རིང་དེ་ལ་ག་རེ་ཤག་འདི་གི་stream གི་རྗེས་ལ་ག་རེ་ལབ་སོང་། Stream ལབ་དུས་ཙམ་པ་ང་ཚོ་རྒྱུག་ཆུ་ལ་གོ་སོང་ཨ། The stream winds through the forest. ད་winds སྤྱིར་བཏང་ང་ཚོ་འདིའི་ཚིག་འདི་ལ་ཀློག་སྟངས་གཉིས་ཡོད་རེད་ད། འདི་ཚིག་འདི་ཀློག་སྟངས་དང་པོ་དེ་ཀློག་པ་ཡིན་ན་ག་རེ་རེད། རླུང་ལ་གོ་དགོས། ང་ཚོ་wind, wind horse ང་ཚོ་རླུང་རྟ་ལ་wind horse ལབ་དགོས་རེད་བ། Wind ལ་ཀློག་སྟངས་གཉིས་པ་དེ་རིང་གི་ཀློག་སྟངས་དེ་ཀློག་ན་ག་རེ། Wind ལབ་ཙམ་པ་ལ་ག་རེ། ད་ཀྱག་གུ་ཀྱོག་གུ་བྱས་འདི་ནས་ཡར་འགྲོ་ལ་གོ་རེད། དཔེར་ན་ཆུ་དེ་ཚོ་ང་ཚོ་ཁ་ཐུག་འགྲོ་མཁན་གྱི་རྒྱུག་ཆུ་ཞེ་དྲག་ཞེ་དྲག་ཡོད་མ་རེད། ཨ་ནི་ཀྱག་གུ་ཀྱོག་གུ་ཀྱག་གུ་ཀྱོག་གུ་ཀྱག་གུ་ཀྱོག་གུ་བྱས་ནས་ཆུ་དེ་ཚོ་མར་འགྲིམ་དུས་ཙམ་པ་ལ་ག་རེ་ཤག་ཨ་ནི་འདི་གི་རྒྱུག་ཆུ་དེ། དེ་གི་ནགས་ཚལ་དེ་གི་through the forest ནགས་ཚལ་དེ་བརྒྱུད་ནས་ཨ་ནི་ཀྱག་གུ་ཀྱོག་གུ་ཀྱག་གུ་ཀྱོག་གུ་ཨེ་འདྲ་བྱས་ནས་འགྲིམ་འགྲོ་གི་འདུག་ལབ་ཡག་གི་དོན་དག་དེ་རེད། They wanted to build a timber factory here, but the local people said that it would destroy the countryside, and fortunately, their campaign to protect the environment succeeded. ད་ག་རེ་ལབ་སོང་། They ལབ་དུས་ཙམ་པ་ལ་ཁོ་ཚོ་ལབ་སོང་། ད་དེ་ལ་ཞེ་དྲག་སུ་སུ་ཡིན་མིན་ང་ཚོ་ཞེ་དྲག་ཧ་གོ་མི་འདུག་ད་ཡིན་ན་དེ་རིང་ག་རེ་ལབ་ཤག་ཁོ་ཚོ་གིས་ད་ཕལ་ཆེར་དེ་ལ་བལྟས་ཡོང་དུས་ཙམ་པ་ལ་ག་རེ་ཤག Timber factory. Timber factory. Factory ལབ་དུས་བཟོ་གྲྭ་རེད་བ། ད་timber ལབ་དུས་ཙམ་པ་ཤིང་ཆ་ལ་གོ་ན་འགྲིག་གི་རེད་ང་ཚོ། སྡོང་ཤིང་དང་ཅིག་ཤིང་ཆ་དེ་འདྲ་བཟོ་མཁན་ཡོད་རེད་བ། ཁང་པ་ཅིག་རྒྱག་པ་ཡིན་ན་ཁང་པ་ནང་ལ་ཤིང་མང་པོ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་བཟོ་མཁན་གྱི་company ཅིག་གིས་ད་they ལབ་དུས་ཙམ་པ་དེ་ལ་གོ་དགོས་རེད། ཁོ་ཚོ་གིས་ག་རེ་ཤག Timber factory ཡ་ནི་ཤིང་ཆ་བཟོ་ས་གི་བཟོ་གྲྭ་ཅིག་རྒྱག་དགོས་བསམ་རེད། རྒྱག་རྩིས་འདུག་ས་ཆ་འདི་ལ་ལབ་དགོས་རེད་ད་here ལབ་ཡ། But ཡིན་ན་ཡང་local people ད་ས་གནས་རང་གི་མི་དེ་ཚོ་གིས་ག་རེ་ཟེར་རེད་ཟེར། Said that it would destroy the countryside. ཡ་ནི་ཡུལ་ལྗོངས་དེ་རྦད་དེ་འབག་བཙོག་བཏང་ཡ་ད་ཅིག་རྩ་མེད་བཟོ་ཡ་རྩ་མེད་བཟོ་འགྲོ་གི་རེད། Destroy the countryside. ཡ་ནི་རྩ་མེད་བཏང་འགྲོ་གི་རེད་ལབ་ནས་ཁོ་ཚོ་གིས་བཀག་སྡོམ་འདྲ་བྱས་ཡིན་ཟེར། And fortunately ཨ་ནི་སྟབས་ལེགས་པ་ཞིག་ལ་བཀྲ་ཤིས་པ་ཞིག་ལ། ད་གང་གི་གང་ལ་ག་རེ། Unfortunate ལབ་ཡ་དེ་བཀྲ་མ་ཤིས་པ་སྟབས་མ་ལེགས་པ་རེད་བ། ད་འདི་ལ་fortunate ལབ་དུས་ག་རེ་བཀྲ་ཤིས་པ་སྟབས་ལེགས་པ་ཞིག་ལ། Their campaign། ད་campaign ལབ་དུས་ཙམ་པ་ལ་ཁོ་ཚོ་གི་ལས་འགུལ་བཟོ་འདྲ་ཅིག་གོ་ན་འགྲིག་གོ། ཁོ་ཚོ་གི་ས་ཆ་ཡུལ་ལྗོངས་དེ་ནི་སྲུང་བརྩི་བྱེད་ཡ་དེ་རེད་འདུག་སོ་སོ་གི་protect the environment། ད་environment ལབ་དུས་ག་རེ་ཡུལ་ལྗོངས་ལ་གོ་གོ་ར་ཡང་environment། ད་བྱས་ཙང་སོ་སོ་གི་ཁོར་ཡུག་ཁོར་ཡུག་ད་environment སོ་སོ་གི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་གི་ལས་འགུལ་དེ་གྲུབ་འབྲས་ཡག་པོ་ཐོན་ཤག succeeded། ད་དོན་དག་ག་རེ་ཨ་ནི་ཤིང་ཆ་གི་བཟོ་གྲྭ་འཛུགས་དགོས་བསམ་ཡང་ནི་ཁོ་ཚོ་གིས་འཛུགས་མ་བྱས་བྱས། ཨ་ནི་ངོ་རྒོལ་དང་དེ་འདྲ་བྱེད་དུས་ཙམ་པ་ལ་ལེགས་འགྲུབ་བྱུང་ཤག་དེ་ཆགས་སོང་། དེ་ཅི་དེ་ནས་ད་ང་ཚོ་གི་སྡེ་ཚན་B དེ་ལ་འགྲོ་བ་ཡིན་ན། The language of tourism། Tourism ལབ་དུས་ག་རེ། ཡུལ་སྐོར་སྤྲོ་འཆམ་ལ་གོ་གོ་རེད་བ། ད་ང་ཚོ་དེ་མ་བལྟས་པ་ཡིན་ན། ད་དེའི་ཚན་པ་དེའི་ནང་ལ་ག་རེ་རེད་ཤག་འདི་ནང་ལ་ཡོད་པ་དེ་ཚང་མ་collocation རེད། ད་ལྟ་ང་ཚོ་འདི་གི་གོང་ལ་ཡོད་པ་འདི་གི་ནང་ལ་ཡི་གེ་bold བྱས་བཞག་པ་དེ་ཚོ་ཚང་མ་ཡི་གེ་དེ་ནག་པོ་ནང་ལ་ཡོད་པ་དེ་ཚོ་ཚང་མ་collocation རེད། ད་དེ་ཚོ་ཚང་མ་མཉམ་དུ་སྦྱང་བ་ན་ཏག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 ་ཡག་པོ་ཆགས་ཀྱི་རེད། ང་ཚོ་འདི་གི་སློབ་ཚན་འདི་དེབ་དེ་ཆ་ཚང་collocation རྐྱང་རྐྱང་སྦྱང་དགོས་རེད་བ། དེ་ནས་དེ་རིང་གི་འོ་འདི་ནང་ལ་ག་རེ་ཤག་ད་collocation ཚང་མ་འདི་གི་ཟུར་ལ་བཏོན་བཞག་འདུག་ཨ་ནི་འདི་གི་ཤོག་གཡས་ལ་ཡོད་རྒྱུ་དེ། ཨ་ནི་ཆ་ཚང་དེ་རེད་ཤག་ག་རེ་ཟེར་དེ་དཔེ་མཚོན་དཔེར་བརྗོད་རྐྱང་རྐྱང་རེད། ད་ང་ཚོ་example ང་ཚོ་རིམ་པ་བྱས་ནས་བལྟས་པ་ཡིན་ན། Uninterrupted view། View ཟེར་དུས་ཙམ་པ་ལ་ང་ཚོ་མིག་ལྟ་བྱ་མཐོང་བྱ་དེ་ལ་གོ་དགོས་རེད་ལ་ཡིན་པ། ད་uninterrupted ཇི་ལྟར་interrupted ལབ་པ་ཡིན་ན། un དེ་མེད་པ་ཡིན་ན་interrupt ལབ་པ་ཡིན་ན་བར་ཆད་བཟོ་བ་དང་གཅིག་དེ་འདྲ་ལ་གོ་དགོས་རེད། མི་གཅིག་སྐད་ཆ་བཤད་བསྡད་པའི་རྩ་བ་ལ་མི་གཅིག་གིས་སྐད་རྒྱག་པ་ཡིན་ན་མི་དེ་ལ་བར་ཆད་བཟོ་དགོས་ར་དེའི་བཟོ་འདྲ་ཅིག་གོ་དགོས། ད་དེ་རིང་དེ་ལ་uninterrupted ལབ་དུས་ཙམ་པ་ལ་བར་ཆད་མེད་པ་བར་ཆད་མ་བཟོ་བ་ལ་གོ་དགོས་རེད། ད་དེ་ལ་view དེ་ག་རེ་བཞག view དེ་ལ་བར་ཆད་བཟོ་མཁན་དང་དེ་འདྲའི་རྐང་གཅིག་མི་འདུག་ལབ་དགོས་རེད། སོ་སོ་མིག་གི་ལྟ་བྱ་དང་མཐོང་བྱ་དེ་ལ་ང་ཚོ་དཔེ་མཚོན་ཅིག་བལྟས་པ་ཡིན་ན། From most rooms there are uninterrupted views of the castle. ད་ག་རེ་ལབ་སོང་། Room ལབ་དུས་ཙམ་པ་སོ་སོ་གི་ཉལ་ཁང་དེ་ནས་གོ་བར་ད་མགྲོན་ཁང་བཟོ་འདྲ་ཅིག་ཡིན་པས་ན་མགྲོན་ཁང་དེ་ལ་ཉལ་ཁང་མང་པོ་ཡོད་རེད་བ། Room ལྔ་དྲུག་བདུན་གཅིག་ཡང་མིན་ན་20 30 100དེ་འདྲ་ཡོད་པ་དེ་འདྲ་ཡོད་ར། བྱས་ཙང་ཉལ་ཁང་མང་ཆེ་ས་ནི་castle ལབ་དུས་ཙམ་པ་ལ་ད་རྒྱལ་ཁང་བཟོ་འདྲ་ཅིག་གོ་གོ་ར། Castle དེ་ལ་ཨ་ནི། Castle དེ་གི་ལྟ་འོང་དུས་ཙམ་པ་ལ་ཁང་པ་དེ་ནི་ཨ་ནི་དེ་ལ་བཀག་མཁན་བཟོ་འདྲ་ཅིག་ཡོད་རེད་བ། ད་དེ་གི་མགྲོན་ཁང་འདྲ་བ་ཅིག་ཡོད་པ་ཡིན་ན་དེ་གི་མགྲོན་ཁང་དང་གཅིག་རྒྱལ་ཁང་དེ་གཉིས་བར་ལ་ཨ་ནི་ཁང་པ་གཞན་པ་མེད་པའི་སྐད་ཆ་རེད། ད་ཡོད་པ་ཡིན་ན་ཨ་ནི་སོ་སོ་གི་view དེ་ཚང་མ་བཀག་འགྲོ་གོ་ར། བྱས་ཙང་uninterrupted view ལབ་དུས་ཙམ་པ་ལ་དེ་ལ་འགོག་མཁན་དང་གཅིག་བཀག་མཁན་དེ་འདྲ་མི་འདུག་ད་དེ་ལ་ག་རེ་བྱ། Nothing blocks the view of the castle. ཨ་ནི་castle དེ་ལ་ཕར་བལྟས་ཡོང་དུས་ཙམ་པ་ལ་བཀག་འགྲོ་གི་གེ་མི་འདུག་དེ་ནས་དེའི་འོག་ཏུ་ག་རེ་བྱ། Panoramic view། Panoramic view ལབ་དུས་ཙམ་པ་ལ། Panoramic ལབ་དུས་ཙམ་པ་ཡུལ་ལྗོངས་ཅིག་གཡས་ནས་གཡོན་བར་དུ་ཆ་ཚང་མཐོང་ཡ་ཡོད་པ་བཟོ་འདྲ་ཅིག་ལ་གོ་དགོས། ད་དེ་ལ་དཔེ་མཚོན་བལྟས་པ་ཡིན་ན། From the top floor restaurant diners, from the top floor restaurant, diners have panoramic view of the countryside. View over a very wide area. ད་དེ་ལ་ག་རེ་ལབ་སོང་། From the top floor restaurant. Top floor ལབ་དུས་ཙམ་པ་ལ་ང་ཚོ་floor སྤྱིར་བཏང་ང་ཚོ་floor ལབ་ཡིན་ན་སོ་སོ་གི་ཁང་པ་གི་ཞལ་ལག་ལ་གོ་གོ་ར། དེ་རིང་དེ་ལ་ག་རེ། Top floor ལབ་དུས་ཙམ་པ་ཞལ་ལག་མཐོ་ཤོས་དེ་གོ་གོ་ར། ད་ཞལ་ལག་མཐོ་ཤོས་དེ་ཡིན་པས་ན་ཁང་པ་གི་ཨ་ནི་ཐོག་བརྩེགས་ཁང་པ་ཐོག་བརྩེགས་50ཡོད་པ་ཡིན་ན་50དེ་ལ་གོ་གོ་ར། ད་50ཐམ་པ་དེ་མཐོ་ཤོས་དེ་ལ་top floor ལབ་དུས་ཙམ་པ་ལ། བྱས་ཙང་དེ་སྒང་ལ་floor དེ་སྒང་ལ་ག་རེ་བཞག་ཟ་ཁང་ཅིག་གཉེར་ཏེ་འདུག་དེ་ཟ་ཁང་དེའི་ནང་ལ་ཟ་མཁན་ཁ་ལག་ཟ་མཁན་དེ་ཚོ་ལ་ག་རེ་ལབ་དགོས་རེད། Diners ལབ་དགོས་རེད། Dine ལབ་ཡ་གི་ཚིག་དེ་ག་རེ། Dine ཟེར་བ་ཡིན་ན་ཁ་ལག་ཟ་བ་ལབ་དགོས་རེད། ད་diner ལབ་དུས་ཁ་ལག་ཟ་མཁན་དེ་ཚོ་ལ་གོ་དགོས་རེད། དབྱིན་ཇིའི་ནང་ལ་ER སྦྱར་བ་ཡིན་ན་ཟ་མཁན་དང་མགྲོན་མཁན་བྱེད་མཁན་ལ་གོ་དགོས་རེད་ང་ཚོ། དཔེར་ན་ཡི་གེ་ག་རེ་རེད། ཡི་གེ་ཀློག་པ་ལ་read ལབ་དགོས་རེད། ད་ཡི་གེ་ཀློག་མཁན་ལ་ག་རེ་ཀློག་པ་པོ་ལ་reader ལབ་དགོས་རེད། ད་བྱས་ཙང་དེ་ལ་dine ལབ་དུས་ཙམ་པ་ལ་ག་རེ། ཁ་ལག་ཟ་བ། ཨ་ནི་ཟ་མཁན་ལ་diner ལབ་ན་R གྱི་མཐུད་པ་རྒྱག་ཡོད་ན་ད་ག་རང་ཆགས་ཚར་བ། བྱས་ཙང་ཐོག་བརྩེགས་ཨ་ནི་མཐོ་ཤོས་སྒང་ལ་ཁ་ལག་ཟ་མཁན་ཟ་ཁང་དེ་ནང་ལ་ཁ་ལག་ཟ་མཁན་མི་དེ་ཚོ་ལ་ག་རེ་འདུག་ཟེར། Have a panoramic view of the countryside. ཨ་ནི་countryside དེ་ཚོ་ཚང་མ་ཡག་པོ་ཞིག་མཐོང་གི་འདུག་ལ། ད་panoramic view ལབ་དུས་ཙམ་པ་ལ་ག་རེ་བྱ། View over a very wide area. ཨ་ནི་ཕྱོགས་བཞི། ཕྱོགས་བཞི་རང་མ་རེད། ད་ཕྱོགས་གཉིས་ཅིག་ཆ་ཚང་མཐོང་ཡ་ཡོད་པ། ཧ་ལས་པའི་རྒྱ་ཆེན་པོ་མཐོང་ཐུབ་ཀྱི་འདུག་ལབ་ཡ་དེ་དོན་དག་དེ། Panoramic view། ད་དེ་ལ་view, spectacular view། Spectacular ལབ་ན་ག་རེ། ཧ་ལས་པའི་ཡག་པོ་ཡོད་པ། ཨ་ནི་ཤིན་ཏུ་སྙིང་རྗེ་བོ་ཡོད་པ་དེ་འདྲའི་ལ་གོ་གི་རེད། ད་འདི་ལ་དཔེ་མཚོན་ག་རེ་རེད་ཤག From the balcony, there is a spectacular view of the mountains. ད་སོ་སོ་གི་balcony ཁང་པ་གི་གཡམ་འདྲ་བོ་ཅིག་གོ་དགོས་ར། ཅེ་ད་དེ་ནས་མར་བལྟས་པ་ཡིན་ན་ག་རེ་འདུག་ཟེར། Spectacular view of the mountains. ཨ་ནི་སོ་སོ་གི་མཐའ་འཁོར་ལ་ཡོད་པའི་གི་རི་དེ་ཚོ་གི་ཨ་ནི་སོ་སོ་མིག་ལྟ་བྱ་ལོངས་སྤྱོད་བྱ་ཧ་ལས་པའི་ཡག་པོ་ཞིག་འདུག་ཟེར་དེ་རེད། Enjoy ཡང་མིན་ན་admire a view. Enjoy ཟེར་བ་ནི་སོ་སོ་གི་ལོངས་སྤྱོད་པ་ལ་གོ་ར། Admire ལབ་པ་ནི་བསྔགས་བརྗོད་བྱེད་པ་ལ་གོ་ར། ད་སོ་སོ་གི་view ལྟ་བྱ་མིག་གི་མཐོང་བྱ་ལོངས་སྤྱོད་བྱ་ཅིག་ལ་ནི་སོ་སོ་གི་ལོངས་སྤྱོད་པ་ཡང་མིན་ན་དེ་ལ་བསྔགས་བརྗོད་བྱེད་པ་ལ་གོ་ར། ད་admire ལབ་ན་རེད། Enjoy ལབ་ན་རེད། ད་དེ་ལ་དཔེ་མཚོན་ག་རེ་བྱ། We stopped for a few minutes to admire the view. ང་ཚོ་སྐར་མ་ཁ་ཤས་ཅིག་ལ་བཀག་ནས་བསྡད་ཡིན། ཚུད་ཟིན་ནས་བསྡད་ཡིན། ད་མོ་ཊ་ཡིན་ན་འདྲ་ག་རེ་ཡིན་ན། ད་ག་རེ་བྱས་ནས་བསྡད་ཤག To admire the view. ཨ་ནི་འདི་གི་ཉེ་འཁོར་གྱི་view ཡོད་རེད་བ། ད་གངས་རི་ཡིན་ན་འདྲ། རྒྱུག་ཆུ་ཡིན་ན་འདྲ། མཚོ་ཡིན་ན་ག་རེ་ཡིན་ན་དེ་ལ་རྦད་དེ་སོ་སོ་གི་ཨ་ནི་ག་ལབ་དགོས་རེད། ད་ཡིད་སྨོན་འདྲ་བོ་ཤོར་ན། འོ་ད་ཧ་ལས་པའི་སྙིང་རྗེ་བོ་འདུག་ལབ་ན་སོ་སོ་གི་ལོངས་སྤྱད་ནས་བསྡད་ཡིན། Admire ཡིད་སྨོན་ཤོར་བ་དང་དེ་འདྲ་ལ་གོ་དགོས་རེད་བ། Breathtaking scenery. Scenery ལབ་དེ་ད་གཅིག་པ་རེད་ཡང་། ཡུལ་ལྗོངས་བཟོ་འདྲ་དེ་གི་རེད། Breathtaking. ད་breath ལབ་དེ་ག་རེ། ང་ཚོ་དབུགས་ལ་གོ་དགོས་རེད་བ། Take ལབ་ན་དབུགས་གཏོང་བ་ལ་གོ་དགོས་རེད། དེ་རིང་འདི་ལ་ག་རེ་རྦད་དེ། ཨ་ནི་breathtaking ལབ་དུས་ཙམ་པ་མི་ལ་ཧང་སང་སྐྱེ་བ། ལབ་ན་ཅིག་མི་དེ་ཚོ་ཧང་སང་དུས་ཙམ་པ་ལ་དབུགས་ཡག་དེ་འཐེན་གི་རེད། དེ་ནང་བཞིན་ཧ་ལས་པའི་གི་སྙིང་རྗེ་བོ་འདུག་ལབ་ཡ་དོན་དག་དེ་རེད། གང་ལྟར་ཀྱང་། The area has some breathtaking scenery. ད་འདི་གི་area ལབ་དུས་ཙམ་པ་ལ། ས་བབ་ཅིག་ལ་གོ་ན་འགྲིག་གི་རེད། དེ་གི་ས་བབ་དེ་ལ་ག་རེ་འདུག་ཟེར། ཨ་ནི་ཡུལ་ལྗོངས་ཧ་ལས་པའི་གི་སྙིང་རྗེ་བོ་ཁ་ཤས་ཤིག་འདུག Has some breathtaking scenery. ག་འདྲ་འདུག་ཟེར། Mountains, cliffs, lakes. ཨ་ནི་མཚོ་དང་ཅིག་གངས་རི། ཨ་ནི་cliffs ལབ་དུས་ཙམ་པ་ལ་ད་ཅིག་གངས་རི་དང་རྫ་རི་དེ་འདྲ་གཟར་མོ་དེ་འདྲ་ལ་གོ་རེད། Cliffs དེ་འདྲ་ཁ་ཤས་ཤིག་འདུག Extremely striking and beautiful views. ད་དོན་དག་ག་རེ་ཤག Extremely striking and beautiful. ཧ་ལས་པའི་སྙིང་རྗེ་བོ་དང་ཡག་པོ་འདུག་ལབ་ཡ་དོན་དག་དེ་རེད། Dominate the landscape. ད་landscape ལབ་དུས་ཡུལ་ལྗོངས་རེད་བ། Dominate སྤྱིར་བཏང་ང་ཚོ་dominate ཟེར་བའི་ཚིག་འདི་དོན་དག་ག་རེ། དབང་བསྒྱུར་བ་དང་ཅིག་དེ་འདྲས་ལ་གོ། ད་དེ་རིང་དེ་ལ་ག་རེ། ཡུལ་ལྗོངས་དེ་རྦད་དེ་དབང་བསྒྱུར་གྱི་འདུག་ལབ་དུས་ཙམ་པ་དེ་ཡུལ་ལྗོངས་དེའི་ནང་ལ་ཆེས་ད་མིག་ལ་མཐོང་ཡ། མིག་ལ་མཐོང་དུས་ཙམ་པ་ལ་མིག་ནང་ལ་ལམ་སང་སྐོར་ཅིག་ཤར་བ་ཡོད་པ་དེ། དངོས་པོ་ག་རེ་ཡིན་ན་དེ་ལ་ཆགས་དགོས། ད་གང་ལྟར་ཀྱང་ག་རེ་ཆེན་པོ་དང་རྫིག་པོ་དེ་འདྲ་ཡོད་པ་ཆགས། ང་ཚོ་ལྷ་ས་འདྲ་བོ་ཅིག་འགྲོ་བ་ཡིན་ན་ཕོ་བྲང་པོ་ཏཱ་ལའི་མདུན་ལ་ཅིག་སླེབས་པ་ཡིན་ན་ཨ་ནི་གཞན་པ་ལ་ཞེ་དྲག་ལྟ་ཡག་གི་ཁོམ་གི་མ་རེད། ད་dominate བྱེད་མཁན་དེ་ག་རེ་ཕོ་བྲང་པོ་ཏཱ་ལ་ཆགས་དགོས་རེད། དེ་བཟོ་འདྲ་ཅིག་ཆགས་དགོས་རེད། The castle dominate the landscape for miles around, can be seen from long way away. ད་ག་རེ་ཤག Castle ལབ་དུས་ཙམ་པ་ལ་ག་རེ་ང་ཚོ་གོང་ལ་འགྲོ་སོང་། མཁར་རྫོང་བཟོ་འདྲ་དེ་འདྲ་ཕོ་བྲང་བཟོ་འདྲ་དེ་འདྲ་གོ་གོ་ར། ད་བྱས་ཙང་དེ་མཁར་རྫོང་དེ། མཁར་རྫོང་དེ་གི་the castle dominates ལབ་དུས་མ་མཁར་རྫོང་དེ་གི་dominate བྱེད་ཀྱི་འདུག་ལ། ག་རེ་dominate བྱེད་ཀྱི་འདུག་ཟེར། The landscape for miles around. ཨ་ནི་དོན་དག་དེ་ག་རེ་ཤག Can be seen from a long way away. ཨ་ནི་ས་ཆ་དེ་ནས་ཅིག་དཔེར་ན། དེ་གི་མཁར་རྫོང་དེ་ལ་ཅིག་སོ་སོ་ལྟ་སྐོར་བཟོ་འདྲ་དང་མོ་ཊ་འདྲ་བཏང་ནས་འགྲོ་ཡ་ན་ཕར་ཐག་རིང་པོ་ནས་མཐོང་གི་འདུག་ལབ་ཡ་གི་དོན་དག་དེ་རེད། ད་མཁར་རྫོང་དེ་ཆེན་པོ་རྫིག་པོ། ཨ་ནི་ལྷ་ས་འདྲ་བོ་ཡིན་པ་ཡིན་ན་ཕོ་བྲང་པོ་ཏཱ་ལ་དེ་ལྷ་ས་ཟུར་བཞི་ནས་མཐོང་གི་ཡོད་ར། དེ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། Dominate ལབ་ཡ་གི་དོན་དག་དེ་རེད། ད་དེ་ལ་stretch ལབ་ཡ་གི་ཚིག་ཅིག་ལབ་སོང་། Beach ལབ་དུས་ཙམ་པ་ང་ཚོ་མཚོ་འགྲམ་ལ་གོ་གི་ཡོད་ར། ཨ་ནི་stretch ལབ་དུས་ཙམ་པ་ལ་སྤྱིར་བཏང་ང་ཚོ་འཐེན་པ་ལ་གོ། ད་དེ་རིང་དེ་ལ་ག་རེ། ཨ་ནི་beach ཡ་ནར་ནར་རིང་པོ་ཡོད་པའི་དོན་དག་རེད། A beautiful beach stretches for miles along the coast. ཨ་ནི་མཚོ་གི་འགྲམ་གྱི་beach དེ་ཨ་ནི་མའིལ་གཉིས་གསུམ་ཅིག་གི་རིང་ལ་ཨ་ནི་ཡར་མར་ཞིང་ཁ་རྒྱ་ཆེན་པོ་འདུག་ལབ་ཡ་དོན་དག་དེ་ཆགས། དེ་ནས་འདི་ལ་ག་རེ་ཤག Sandy beach. Sandy beach ལབ་དུས་sand ད་sand ཟེར་བ་ན་ང་ཚོ་བྱེ་མ་ལ་གོ་བ། ད་བྱེ་མ་ཡང་མང་པོ་ཡོད་པའི་གི་མཚོ་འགྲམ་བཟོ་འདྲ། ད་beach མང་ཆེ་སྤྱིར་བཏང་བྱེ་མ་ཡོད་རེད་བ། དེ་རྗེས་the hotel has its own sandy beach. མགྲོན་ཁང་དེ་ལ་མགྲོན་ཁང་དེ་རང་གི་ཨ་ནི་sandy beach འདུག་ཟེར་བ་དེར། Beach ད་གང་རྡོག་རྡོག་ག་རེ། མགྲོན་ཁང་དེ་ཁོ་རང་རང་ལ་beach འདུག་ལ། Beach དེ་ལ་ཨ་ནི་བྱེ་མ་མང་པོ་ཡོད་པའི་beach འདུག་ལ། ད་སྤྱིར་བཏང་beach མང་ཆེ་ཚེ་བྱེ་མ་ཡོད་རེད་བ། སྤྱིར་བཏང་ཡང་beach མང་པོ་ཅིག་ལ་ཡང་བྱེ་མ་མེད་པ། བྱེ་མ་ཞེ་དྲག་མེད་པ་དེ་འདྲ་ཡོང་ད་འདུག་ད་དེ་ལབ་དུས་ཙམ་པ་ལ་བྱེ་མ་ག་ཚོད་མང་བ་ཡོད་ན་ Beach ག་ཚོད་དེ་ཚོད་ཀྱི་ཡག་པོ་ཡོད་པའི་སྐད་ཆ་བཟོ་འདྲ་ཅིག་རེད་དོ། དེ་བྱས་དེ་ནས་ག་རེ་ཤག Secluded beach ཡང་beach། Beach གི་འགྲེལ་བཤད་རྒྱབ་དུས་ཙམ་པ་ག་རེ་ཤག Secluded ཨ་ནི་དེ་ཁུ་སིམ་སིམ་ཡོད་པའི་རྣམ་པ་འདྲ་བོ་ཅིག་མཐོང་དོ། ག་རེ་བྱས་ལབ་ན་secluded ལབ་དུས་མི་ཞེ་དྲག་མེད་པའི་སྐད་ཆ་རེད། You will love the secluded beaches without many people. མི་ཞེ་དྲག་མེད་པའི་ཨ་ནི་beach དེ་འདྲ་ལ་གོ་དགོས་རེད། ད་secluded beaches ལབ་དུས་མི་ཁ་ཤས་ཅིག་མ་གཏོགས་མེད་པ། ཨ་ནི་ཁྱོད་རང་གི་དེ་འདྲའི་གི་མཚོ་འགྲམ་དེ་ཚོ་ལ་ཁྱོད་རང་ཨ་ནི་དཔེ་དགའ་བོ་མཉེས་པོ་ཡོང་གི་རེད་ལབ་ཡ་དེ་རེད། Love ལབ་དུས་ཙམ་པ་ཐུགས་སྤྲོ་བོ་ཡོང་གི་རེད་ཟེར་ཡ་གི་དོན་དག་དེ་རེད་བ། Golden sands. Sands ལབ་དུས་ཙམ་པ་ལ་ང་ཚོ་གོང་ནས་གཅིག་པ་རེད་བ། དེ་ག་རེ་ཟེར་བྱེ་མ། ད་golden sand ལབ་དུས་ཙམ་ག་རེ་བྱེ་མ་དེ་སེར་པོ་ཡིན་པ། མདོག་སེར་པོ་ཡིན་པ་ལ་གོ། You can wander for miles along the golden sands. ཨ་ནི་wander ལབ་དུས་ག་རེ་ཡར་མར་ད་ག་སེ་སྤྲོ་འཆམ་ལ་འགྲོ་བ་ར། དམིགས་ཡུལ་ངེས་ཅན་མེད་པ་ད་ག་སེ་ཡར་མར་གོམ་པ་རྒྱག་ནས་འགྲོ་བ། ཨ་ནི་ཁྱོད་རང་མའི་ལི་གཉིས་གསུམ་གསུམ་བཞི་ཞིང་ག་རིང་ལ་ཨ་ནི་དེ་གི་བྱེ་མ་སེར་པོ་ཡོད་པའི་གི་beach དེ་འདྲ་ལ་ཨ་ནི་སོ་སོ་ཡར་མར་འཆམ་འཆམ་འགྲོ་ཡ་དེ་འདྲ་ཡོད་རེད། ད་འདི་ལ་མཐའ་མ་དེ་ག་རེ་བཞག Peaceful ཡང་མིན་ན་tranquil countryside. Countryside ལབ་དུས་ཡོད་རེད། ཨ་ནི་གྲོང་གསེབ་ཀྱི་ཡུལ་ལྗོངས་བཟོ་འདྲ་དེ་ཆགས་ཀྱི་ཡོད་རེད་བ། You can quickly go from the hustle and bustle of the town to the tranquil countryside. འདི་ག་རེ་བཞག་འདི་གི་tranquil countryside ལབ་དུས་formal རེད་དོ། Peaceful countryside ལབ་ན་འགྲིག་གི་རེད། ད་དེ་ལ་ག་རེ་བཞག་ཁྱོད་རང་གྲོང་རྡལ་ད་town ལབ་དུས་ཙམ་པ་ལ་གྲོང་ཁྱེར་བཟོ་འདྲ་ཅིག་གོ་ན་འགྲིག་གི་རེད། ད་དེ་རིང་འདི་ལ་ག་རེ་བཞག་གྲོང་ཁྱེར་གྱི་hustle དང་bustle ལབ་དུས་ཙམ་པ་ཡང་འདི་སྐད་ཆ་བཤད་སྟངས་ཅིག་རེད། ད་གྲོང་ཁྱེར་གྱི་བྲེལ་ཟིང་དང་གཅིག་མོ་ཊ་དང་གཅིག་སྦག་སྦག་དང་གཅིག་train དང་འདྲ་མི་འདྲ་ཡོད་རེད་བ། དེ་ཚོ་གི་བྲེལ་ཟིང་ནས་ཨ་ནི་ཁྱོད་རང་ཐོན་རྗེས། You can go from the hustle and bustle of the town to the tranquil countryside. ཨ་ནི་གྲོང་གསེབ་ཀྱི་ཨ་ནི་ཞི་ཞིང་འཇམ་པའི་གྲོང་གསེབ་ལ་ཨ་ནི་ཁྱོད་རང་འགྲོ་ཡ་ཡོད་རེད། You can quickly go from the hustle and bustle of the town to the tranquil countryside. མགྱོགས་པོ་ངང་ནས་ད་གྲོང་ཁྱེར་གྱི་མོ་ཊ་དང་གཅིག་སྦག་སྦག་བྲེལ་ཟིང་དེ་ཚོ་ནས་མར་ཏོག་ཙམ་ཅིག་འགྲོ་བ་ཡིན་ན། སྐར་མ་20་30་འགྲོ་ཚར་ཡིན་ན་ལམ་སང་ཁོ་རང་ནི་གྲོང་གསེབ་ཀྱི་ཞི་ཞིང་འཇམ་པའི་ས་ཆ་དེ་བ་ལ་སླེབས་ཀྱི་རེད་ལབ་ཡ་དོན་དག་དེ་རེད། དེ་དང་དེ་ནས་དེ་རིང་ང་ཚོ་གི་སློབ་ཚན་ད་country། Countryside ལབ་ན་འགྲིག་གི་འདུག Landscape ཡུལ་ལྗོངས་ཞིབ་འབྲི་གི་སློབ་ཚན་དེ་འདི་ནས་མར་མཚམས་བཞག་གི་ཡིན། དེ་ནས་རྣམ་པ་ཚོ་མུ་མཐུད་ནས་ང་ཚོ་འདི་གི་collocation གི་དེབ་དེ་གི་སློབ་ཚན་ད་unit་60་ཡོད་རེད་བ། དེ་རིང་འདི་unit་15་དེ་ཆགས་ཀྱི་འདུག་མུ་མཐུད་ནས་16་17་18་60་བར་དུ་རྣམ་པ་ཚོ་གསན་འདོད་ཡོད་པ་ཡིན་ན་མ་འོངས་པ་ལ་ངའི་སློབ་ཚན་དེ་ཚོ་མུ་མཐུད་ནས་གསན་རོགས་གནང་། ཨ་ནི་དེ་རིང་ང་ཚོ་སློབ་ཚན་དེ་ནས་མཚམས་བཞག་གི་ཡིན། དེ་ནས་ང་ཚོ་སློབ་ཚན་རྗེས་མའི་ནང་ཡང་མཇལ་ཡོང་།